ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་ནི་བོད་རང་བཙན་ཡིན་པའི་སྐབས་བོད་ནང་འཁྲུངས་པའི་མི་རབས་མཐའ་མའི་གྲས་དང་། བཙན་བྱོལ་དུ་དེང་དུས་སློབ་གཉེར་གནང་རྗེས་བོད་གཞུང་ནང་སྲི་ཞུ་སྒྲུབ་མཁན་ཐོག་མའི་གྲས་ཤིག་ཡིན་པ་རེད། ཁོང་གིས་ཕྱི་ལོ་1967་ལོ་ནས་རྒན་དྲུང་གི་ངོ་བོའི་ཐོག་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བར་ཞུགས་ནས། རིམ་པས་ཐེམ་པ་རིམ་འཛེགས་ཀྱིས་མི་ལོ་17་རིང་དཔལ་འབྱོར་མ་གཏོགས་ལྷན་ཁང་ཚང་མས་བཀའ་བློན་གནང་མྱོང་ཡོད་པ་མ་ཟད། ལོ་11་རིང་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་གཙོས་རྒྱ་གར་ཕྱི་ནང་གཉིས་སུ་ལས་འགན་འདྲ་མིན་ཐོག་ཐུགས་འགན་བཞེས་ཏེ། ཁྱོན་མི་ལོ་40་ལྷག་རིང་སྲི་ཞུའི་ཞབས་ཞུ་གནང་ཡོད། ཁ་ཉིན་ཕྱི་ཚེས་7་ཉིན་གྱི་སྔ་དྲོ་ཆུ་ཚོད་11་སྟེང་བཞུགས་སྒར་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། སྐུ་མགྲོན་གཙོ་བོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གདན་ཞུ་གིས། བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་གིས་བརྩམས་པའི། ངའི་མི་ཚེ་རང་དབང་བོད་ཡུལ་དུ་སྐྱེས། བཙན་བྱོལ་དུ་སྲི་ཞུ་བསྒྲུབས་ཅེས་པའི་དབྱིན་ཇིའི་སྐད་ཡིག་སྟེང་ལ་ཡོད་པའི་གི་ལོ་རྒྱུས་ཀྱི་ཕྱག་དེབ་ཅིག་དབུ་འབྱེད་གནང་ཡོད། འདི་ག་རླུང་འཕྲིན་ཁང་ནས་གོ་སྐབས་འདི་དང་བསྟུན། དེ་རིང་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་ང་ཚོའི་སྒྲ་འཇུག་ཁང་ནང་ཆེད་དུ་གདན་ཞུ་གནང་སྟེ། ཁོང་དང་ལྷན་དུ་ཕྱག་དེབ་འདིའི་ནང་དོན་དང་། དེ་བཞིན་འདས་པའི་སྲི་ཞུའི་ལས་ཡུན་ཁྲོད་ཀྱི་དཀྱོག་མཚམས་གལ་ཆེ་ཁག་གི་སྐོར་ལ་གླེང་མོལ་ཞུས་པ་ཞིག་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ཐོག་མ་དེ་ལ་ཡ་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ། སྐུ་ངོ་བཀྲ་ཤིས་དབང་འདུས་ལགས་མཉམ་ཞུགས་གནང་བ་དེ་ལ་ཡ་ངས་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་དེ་རིང་ང་ཚོའི་སྐུ་ངོ་ལགས་ལ་ཡ་གཙོ་བོ་བཀའ་འདྲི་ཞུ་ཡས་འདི། ཟླ་བ་འདིའི་གི་ཚེས་7་ཉིན་ཀ་ལ་ཡ། སྐུ་ངོ་གི་ད་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་གི་ཕྱག་དེབ་དབུ་འབྱེད་གནང་བ་དང་འབྲེལ་བའི་ཐོག་ནས་ཡིན། སོང་ཙང་ད། ངེད་ཀྱི་ཐོག་མའི་གི་དྲི་བ་འདི། སྤྱི་བཏང་གི་ཕྱི་ལོ་1959་ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་༸གོང་ས་མཆོག་གི་ཕེབས་རྗེས་སུ་བོད་མི་80000་ལྷག་ཙམ་ད་རྒྱ་བལ་འབྲུག་གསུམ་ནང་ལ་ཡ་དུ་བཙན་བྱོལ་ལ་ཕེབས་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། གནད་དོན་འདི་དང་འབྲེལ་བའི་ཐོག་ནས་སྐུ་ངོ་གི་ཕྱག་དེབ་འདིའི་ནང་ལོགས་ལ་ཡ། ད་ཅིག་གོང་ས་མཆོག་1959་ལོ་ལ་ཡ། རྒྱ་གར་ལ་ཡ་དུ་བཙན་བྱོལ་ལ་ཕེབས་ཀྱི་ཡོད་པའི་གནས་ཚུལ་འདི་ཡོངས་གྲགས་བྱུང་བའི་རྗེས་ལ་ཡ། སྐུ་ངོ་ནང་མི་ལྷན་རྒྱས། ཅིག་རྒྱ་གར་ལ་ཡ་ཨ་ནི་ཨ་རུ་ན་ཅལ་གྱི་མི་ས་མ་རི་བརྒྱུད་ནས་དུ་ད་རྒྱ་གར་ལ་ཡ་དུ་ཕེབས་ཡས་ཀྱི་འཆར་གཞི་བཏིང་པ་ནང་བཞིན་གྱི་དུ་ཕེབས་ཡོད་རེད། ད་ནང་བཞིན་སྐུ་ངོ་དང་སྐུ་ངོ་གི་སྤུན་གཅེན་པོ་ཡིན་པ་ཡིན་ན་བཙན་བྱོལ་ནང་གི་སློབ་གྲྭ་ཐོག་མ་མ་སུ་རི་ལ་ཡ་ཕེབས་མཁན་སློབ་མ་ཐོག་མའི་གྲས་ལ་ཡ་ཆགས་བསྡད་འདུག་ར། སོང་ཙང་ད་ངེད་ཀྱི་དྲི་བ་དང་པོ་དེ་སྐུ་ངོ་ལ་ཡ། སྐབས་དེ་དུས་སྐུ་ངོ་རེད། ད་ནང་བཞིན་སྐུ་ངོ་གི་གཅེན་པོ་དགུང་ལོ་ག་ཚོད་ཡིན་མེད་ད་ཨ་ནི་སྐབས་དེ་དུས་སློབ་གྲྭའི་གི་གནས་སྟངས་དེ་ག་འདྲ་རུ་ཆགས་བསྡད་ཡིན་ན། ཨོ། དེ་དུས་ཙམ་ནས་ད་ཕལ་ཆེར་ད་ང་ཕལ་ཆེར་ལོ་13་ཙམ་མིན་འགྲོ། ངའི་སྤུན་ཀྱག་དེ་ལས་ཏོག་དགུང་ལོ་མཐོ་ཡོད་ཅེས་ཕལ་ཆེར་15་ཙམ་མིན་འགྲོ། 15་16་ཅིག་བྱས་ནས་ད་མ་སུ་རི་ད་ལྟ་སློབ་གྲྭ་དེ་ཐོག་མ་དབུ་འཛིན་གནང་བའི་སྐབས་ལ་སློབ་རྩ་ནས་ཡོད་མ་རེད་པ། ཁང་སྟོང་ཞིག་རེད་པ། བྱས་དུས་ཁང་སྟོང་ཞིག་ནང་ལ་ང་ཚོ་ད་སློབ་གྲྭ་ཐོག་མ་དེ་ད་སློབ་གྲྭ་བཙུགས་ཡག་གི་དགོངས་གཞི་ཡོད་པ་བྱས། ཨ་ནི་ད་སྤུ་གུ་བོད་ནས་ཚུར་བོད་ཡོང་མཁན་ཕ་སྐབས་དེ་བཙན་བྱོལ་འབྱོར་མཁན་ཚོ་མང་ཆེ་མི་རང་རྐྱང་རེད་པ། དམག་ས་ནས་ཚུར་ཡོང་ཚེ། བྱས་ཙང་ནི་ཁྱིམ་ཚང་སྤུ་གུ་ཡོད་པ་དེ་ཉུང་ཉུང་ཞིག་རེད་པ། བྱས་ཙང་ད་མི་ས་མ་རི་དེ་ད་གསོག་སྒར་ཆེ་ཤོས་བྱས། དེའི་ནང་ནས་ད་སྤུ་གུ་ཡོད་པ་དེ་གི་དེ་ཐོ་བཞེས་ནས་ང་ཚོ་མ་སུ་རི་ལ་ཡ་བཏང་རེད་པ། བྱས་ཙང་དེ་ཙང་ནས་སྤུ་གུ་23། 25་དགོངས་དག 25་བྱས། ད་མ་སུ་རི་སླེབས་པའི་སྐབས་ན་ངས་དེབ་ནང་ལ་ཞིབ་ཕྲ་ཞུས་ཡོད། ག་ཚོད་ཁང་པ་ཁང་སྟོང་རེད་མི་འདུག་རྗེས་དེ་དེ་གཅིག་བྱས་ཁེ་ཁེ་ཡོད་མ་རེད་པ། ཐང་ལ་ལ། མི་ས་མ་རི་ཡ་གནམ་དེ་ཚོ་ནི་ཚ་བ་ཆེན་པོ་ཞུ་བ་རྒྱ་གར་ནང་ལ་ཡ། མི་ས་མ་རི་དེ་ཚ་བ་ཆེ་ས་ཤོས་ཅིག་རེད་པ། མ་སུ་རི་ཡ་ད་རི་མཐོ་པོ་རེད་པ། ང་ཚོ་ཡ་བ་སླེབས་དུས་ཙ་ནས་ཐང་ཟུར་དུ་བ་གང་འདྲེ་དུ་བ། བྱས་འདི་སྐབས་ལ་ད་ག་ཚོད་དེ་ཉལ་ཁྲི་འདི་ཁེ་མེད་བྱས་ཐང་ལ་ཉལ་དགོས་སུ་བྱས། ད་བད་ཤི་ཤི་ཚ་ཙང་མེད་ཅིག་ཁང་སྟོང་ཞིག་ནས་ལབ་ད་ཡ་ད་རིམ་པས་རིམ་པས་དེ་ཆགས་ཡོང་རེད་པ། དེ་ནས་ཁོང་ལ་མ་སུ་རི་ལ་ཡ་སློབ་གཉེར་གནང་ནས་བཞུགས་པའི་སྐབས་སུ་ཡང་ཅིག་སྐབས་དེ་དུས་མ་སུ་རི་ནང་ལོགས་ལ་ཡ་ད་གྲགས་ཆེ་བའི་གི་ཝན་བྷ་ཨེ་ལན་གྱི་དབྱིན་ཇིའི་གི་སློབ་གྲྭ་ཅིག་ལ་ཡང་སློབ་སྦྱོང་གནང་ཡ་གི་གོ་སྐབས་ཅིག་བྱུང་ཤག་སྐབས་དེ་དུས་སྐུ་ངོ་ད་ལྟ་ཝན་བྷ་ཨེ་ལན་སློབ་གྲྭ་དེ་ལ་ཡ་ཕེབས་པའི་མཇུག་ལ་ཡ་དེབ་འདིའི་ནང་ལོགས་ལ་སྐུ་ངོ་དེ་སྟབས་མ་སུ་རི་ལ་ཡུན་རིང་པོ་བཞུགས་བྱས་དེ་ནས་ཕ་གིའི་གློ་བུར་དུ་ཕེབས་དུས་ཡང་ཅིག་སེམས་པ་སྐྱོ་སྣང་བྱུང་བའི་དེ་འདྲས་ཅིག་འཁེལ་བསྡད་ཤག་ལགས་རེད། ད་ད་ལྟ་ང་ཚོ་དེ་མ་སུ་རི་ད་སློབ་གྲྭ་བཙུགས་ན། ཨ་ནི་རྩ་བའི་ད་སློབ་གྲྭའི་གི་སྐབས་དེ་འགྲོ་སོང་དེ་ག་དེ་ཆེ་རུང་དེ་ག་དེ་གཟིམ་ཆུང་ནས་མར་གནང་ཞུ་བའི་རེད་དང་ལོ་རྒྱུས་དེ་བལྟས་པའི་ཁར། བྱས་ནས་ཨ་ནི་དེ་སྐབས་དེ་དུས་ད་ནི་ཡེ་ཤུའི་མུ་སུ་རི་ཁུལ་དུ་བ་ཚོགས་པ་ཡག་པོ་ཡོད་རེད། ཡེ་ཤུ་རང་དེ་མི་སྐྱོ་པོ་རྒྱ་གར་མི་སྐྱོ་པོ་ཚོར་ཕྱག་རོགས་གནང་མཁན་བྱས་སྒྲིག་འཛུགས་ཚོགས་པ་ཚོ་ཡག་པོ་ཡོད་རེད། བྱས་དུས་ཨ་ནི་ཁོང་ཚོས་གི་ད་ང་ཚོ་བོད་མི་སྐྱབས་བཅོལ་དེ་ག་ས་ད་དཀའ་ངལ་ཡོད་པ་དང་དེ་གས་ཁོང་ཚོ་མཁྱེན་དུས་ད་ནི་ཨ་ནི་མུ་སུ་རི་ཡ་ཡོང་མཁན་གྱི་ཡེ་ཤུ་ཚོགས་པ་ཚོས་གི་སློབ་གྲྭར་ཕྱག་རོགས་གནང་ཡོད་རེད། ད་ནི་དེ་སྐབས་དེ་ནི་ཕྲན་ལ་ཅུང་སྐུ་ཕྲེང་རིང་ད་གཙོ་བོ་འཛིན་པ་ཕྲན་ལ་ཅུང་ཞིག་བྱས། ཨ་ནི་ཁོང་ཚོས་དེ་ཅི་གནང་ནས་ཨ་ནི་སྤུ་གུ་རེ་རེ་ཡ་དེ་གས་བཏང་ན་ཨ་ནི་དྲི་བ་དྲིས་ལན་གླེང་དང་། དེའི་ནང་ནས་དེ་གནང་པའི་རྗེས་ལ་ཉིན་ཁ་ཤས་རྗེས་ལ་ང་ཕར་འགྲོ་རེ་གསུངས་འདུག་པས། ང་དང་པོ་ཕྱིན་པ་རེད་པ། བྱས་དུས་མུ་སུ་རི་དེ་སློབ་གྲྭའི་ནང་ད་དང་པོ་སློབ་སྦྱོང་དང་པོ་ABCD་ནས་བསླབས་པ་རེད་པ། བྱས་དུས་ཨིན་ཇི་ཡག་པོ་ཤེས་དགོས་པ་ད་ཅིག་དེབ་ཀློག་ཅིག་སྤྱིར་བཏང་ཐབས་ཤེས་བྱས་ཅན་ཅིག་ང་ཚོ་སྐད་ཆ་བཤད་ཁོ་ཚོ་ཡེ་ཤུ་ཁོ་ཚོ་སྐད་ཆ་བཤད་ད་ཨིན་ཇི་དེ་བསླབ་དགོས་ད་ཡི་གེ་ཅིག་བསླབ་རེད་པ། འདི་འདྲ་བྱས་དུས་ད་ཁ་ཚ་ཨིན་ཇི་ཡག་པོ་ཤེས་དགོས་མ་རེད་པ། བྱས་དུས་སློབ་གྲྭ་ཕ་གིར་འགྲོ་དུས་ང་བོད་པ་གཅིག་པོ་རེད་པ། སློབ་གྲྭ་ཕ་གིར་ཨིན་ཇི་བསླབ་རེད་པ། བྱས་དུས་ཚང་མ་ད་ཨིན་ཇི་ཤེས་དགོས་རེད་པ། བྱས་དུས་དང་པོ་ཕ་གིར་སླེབས་དུས་ཙམ་ནས་ད་དཀའ་ངལ་ཆེན་པོ་རེད་སྤྱིར་བཏང་གི། ཨ་ནི་ལོ་གཅིག་དང་ལོ་གཅིག་ལྷག་ཅིག་ཨིན་ཇི་ABCD་བསླབས་ནས་ཕ་གིར་སླེབས་དུས་ཙམ་ནས་ང་དེ་ཙམ་ཏོག་ཙམ་གཟུགས་པོ་ཆེན་པོ་བྱས་ཏོག་ཙམ། སྐབས་དེའི་སློབ་གྲྭ་སོ་སོའི་སྤུ་གུ་ལོ་ཚད་བྱས་ན་ཡང་ཆེ་ཡོད་རེད་པ། བྱས་དུས་ང་འཛིན་གྲྭ་བདུན་པའི་ནང་བཞག་པ་འདྲ། ད་ལོ་གཅིག་དེ་ABCD་བསླབ་ཚར་ཅིག་འཛིན་གྲྭ་བདུན་པའི་ནང་ལ་ཡ་ཕ་གིར་བཞག་དུས་ཙམ་ནས་བརྙན་དེ་མར་བྲིས་བྲིས་པ། ད་འཛིན་གྲྭའི་ནང་བསྡད་དུས་ཙམ་ནས་དགེ་རྒན་ག་རེ་བཤད་པ་ཧ་ཡི་གོ་མ། ཅེས་ཞིབ་ཕྲ་བྲིས་ཡོད་པ། ད་ཡིན་ནའི་ཁོ་དེའི་སྐབས་ད་དཀའ་ངལ་དེ་ཏོག་ཙམ་རེད་དེ། ཨ་ནི་ཡང་དེ་ཕ་གིར་སླེབས་ནས་རིམ་པས་རིམ་པས་དགེ་རྒན་དེ་དེ་ཚོ་གིས་དཔེ་ཡག་པོ་ལྟ་སྐྱོང་ཡག་པོ་བྱས་ཡོད་རེད། ཨ་ནི་སློབ་གྲྭ་གྲོགས་པོ་འདྲ་གཉིས་བཅས་པོ་ཡག་པོ་འདྲ་ཡོད། ཁོང་ཚང་མ་མཉམ་དུ་བྱས་བྱས་ནས་དང་པོ་སླེབས་ཚར་ཟེར་བ་ད་དཀའ་ངལ་ཞེ་པོ་བྱུང་། ལགས་སེ། སྐུ་ངོ་ད་འདི་ནས་ང་འདི་ཅིག་བཀའ་འདྲི་ཞུ་ཡ། ད་1967་ལོ་ལ་ཡ་སྐུ་ངོ་སློབ་གྲྭ་ཐོན་པའི་མཇུག་ལ་རེད་པ། རྡ་རམ་ས་ལ་ལ་ཡ་ཚུར་ཕེབས་བྱས། ཨ་ནི་གོང་ས་མཆོག་མཇལ་ཁ་ཞུ་ཡས་ཀྱི་དཔེ་འདུན་པ་ཤུགས་དྲག་ཐོག་ནས། ཨ་ནི་ད་ལྟ་སྐབས་དེ་དུས་གོང་ས་མཆོག་གི་གཟིམ་ཤག་དེ་སུ་ཝར་ཨ་ཤྲམ་ལ་ཡོད་རེད་པ། སྐབས་དེ་དུས་ཨ་ནི་སྐུ་ངོ་ཆེད་མངགས་ཕར་བཅར་བྱས། ཨ་ནི་སྐུ་མདུན་གཟིམ་ཁང་ལ་ཡ་མཇལ་ཁ་ཞུས་གནང་ཤག་དེ་དུས་ཨ་ནི་མགོན་པོ་གང་ཉིད་མཆོག་གིས་སྐུ་ངོ་ལ་ཡ་གཙོ་བོ་བཀའ་སློབ་ལམ་སྟོན་ག་འདྲ་ཞིག་ཕེབས་ཡོད་ན། ཞུས་ཙང་ད་དེ་རེད། ཁ་སང་ང་དེ་རེད། 66། 66་ལོ་སློབ་ཐོན་རེད་པ། བྱས་དུས་60་ཐམ་པ་དྲུག་བྱས་དུས་ABCD་བསླབ། ཨ་ནི་འཛིན་གྲྭ་ཐོན་ཚར་འཛིན་གྲྭ་ཐོན་ཚར་ནས་10་པ་འགྲོ་བ། བྱས་དུས་ཁོ་ལོ་ལྔ་ཞིག་ནང་ལ་འཛིན་གྲྭ་10་པ་འགྲོ་ཐུབ་པ། ཨ་ནི་དེ་ནས་ད་སློབ་གྲྭ་ཚར་ཡོང་དུས་ཙམ་ནས་ངའི་པཱ་ལགས་ཨ་མ་ལགས་ཁོང་ཚོ་ད་ལྟ་དེ་རྒན་གསོ་ཁང་དེ་པ་ཡོད་རེད། ཨ་ནི་ང་རའི་སེམས་ནང་ལ་སྔ་མོ་ནས་དེ་ད་སློབ་གྲྭ་ཐོན་སོང་ན་ཅིག་དེ་བ་ཅིག་བོད་གཞུང་ཞབས་ཕྱི་ཞུ་ཐུབ་ན་བསམ་གྱི། ཨ་ནི་པཱ་ལགས་ཨ་མ་ལགས་ཁོང་ཚོ་གིས་དེ་མཉེས་པོ་གནང་འདུག་བྱས་དུས་ཨ་ནི་དེ་ནས་ལམ་སང་རྡ་རམ་ས་ལ་ཚུར་ཡོང་། ཨ་ནི་ཤེས་རིག་དེ་ཡོད་དུས་ཙང་དེ་ང་འབྲེལ་བ་དེ་ཤེས་རིག་ལས་ཁུངས་ཆགས་ཀྱི་རེད་པ། ག་ཚོད་སློབ་གྲྭ་བྱས་པ་ཡིན་པས། ཨ་ནི་ཤེས་རིག་ལས་ཁུངས་བྱས་ད་ང་སློབ་གྲྭ་ཐོན་ད་ལྟ་རག་གི་འདི་ཡིན། ཨ་ནི་ད་ང་དེ་བ་ཐུགས་ཕན་གསོས་པའི་གཞུང་ཞབས་ཞུ་ཡག་བསམ་བློ་ཡོད་ཟེར་ཞུས་ནས། ཤེས་རིག་ད་ལྟ་དེ་སྐབས་ཙམ་ཕལ་ཆེར་ལས་བྱེད་ཕར་ཚུར་བཀོད་སྒྲིག་གནང་དུས་བདེ་སྲུང་དུ་བ་ཅིག་ལ་འབྲེལ་བ་བྱེད་ཀྱི་འདུག་ཨ་ནི་ཕ་གིར་ཕར་བཏང་ན་ཨ་ཕ་གིར་ཐོབ་བྱུང་། ཨ་ནི་དེ་ནས་ང་ལ་བཀའ་སློབ་གནང་མཁན་ཁོང་ཚོ་གཞུང་ཞབས་བགྲེས་པོ་ཁ་ཤས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་སྙན་སེང་ཞུས་ནས་ཡག་པོ་རེད་གསུངས་འདུག་ཨ་ནི་བདེ་སྲུང་ལ་ཞུ་བ་ཡང་བདེ་སྲུང་མཇལ་ཁ་ཅིག་ཞུ་བ་ཡིན་ཞུས། ཨ་ནི་དེ་ནས་ད་ལྟ་ཁོ་ཚོས་ལས་བགོས་བྱེད་པའི་སྒང་ལ་ང་ནང་སྲིད་ནང་ཞུས། ཁོ་ཚོ་དེ་ཚོ་ནང་སྲིད་ལས་ཁུངས་དེ་ ལས་ཁུངས་ནང་ནས་ཆེ་ཤོས་རེད་པ། དེ་དུས་ད་སྐུ་ལོ་ད་དེ་བ་ལམ་སོ་དེ་བོད་མི་སྐྱབས་བཅོལ་སླེབས་པའི་ད་རྩ་བའི་དེ་གཟིགས་སྐྱོང་དེ་ནང་སྲིད་ནས་གནང་དགོས་རེད་པ། ཨ་ནི་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་དེ་ཚུགས་ད་ཚུགས་ཡོད་མ་རེད། དེ་ད་ཕུགས་རྒྱང་རིང་པོའི་ཐོག་ནས་གོང་ས་མཆོག་གི་ད་ལྟ་གཞིས་ཆགས་དང་དགོངས་ཞུ་ཡོད་དུས་ཙང་ནང་སྲིད་དེ་ལས་ཁུངས་ཆེ་ཤོས་རེད། བྱེད་དུས་ནང་སྲིད་ལས་ཁུངས་ནང་ལ་ཡ་གང་ཟེར་ན་ཡང་རྒྱ་གར་གཞུང་དང་དེ་འདྲའི་འབྲེལ་བ་བྱས་ཏེ་ཚང་མ་ཨིན་ཇི་ནང་གནང་དགོས་པ། ཨ་ནི་བཀའ་བློན་དང་དྲུང་ཆེ་ཁོང་ཚོ་ཨིན་ཇི་བཤད་མཁྱེན་མ་རེད་པ། བྱས་དུས་ཨ་ནི་ང་མ་སླེབས་གོང་ལ་ཡ་ད་ལྟ་དེ་བདེ་སྐྱིད་ལགས་ཞུ་བ་ཅིག་རེད། ཁོང་འདུག་ཁོང་དེ་ཆར་ཚང་མ་དེ་ཁོང་གནང་དགོས་རེད། ང་སླེབས་ནས་ད་ནང་སྲིད་བཞག་གནང་དགོས་དེ། ད་ཨིན་ཇི་དང་འདི་འབྲེལ་བ་བྱས་བྱས་པ་ལའོ་སྐད་སྒྱུར་བྱ་ནང་སྲིད་བཞག་ནི་སྐུ་ངོ་ད་ལྟ་ཁོང་སྐུ་མདུན་མཇལ་ཁ་ཅིག་ཡར་ཞུས་གནང་གསུང་གི་འདུག་བ། སྐབས་དེ་དུས་ཨ་ནི་ལྗགས་ལན་ག་དུས་མ་ག་དུས་ཕེབས་ཡོང་སོང་། ཨ་ནི་གཙོ་བོ་ག་རུ་ད་བཀའ་མོལ་ག་བྱུང་ཡོད་ན། ཨོ་ཁྱེད་ལ་ངས་དེབ་ནང་ལ་བྲིས་ད། མི་སྐུ་མདུན་ཅིག་བྱས་དུས་ཙང་དེ་ཙང་དེ། ད་སྤུ་གུར་བ་ཁ་ཆེ་ཚབ་པའི་ཚབ་བཤད་བཤད་ཞུ་བ་བྱས་དུས། མ་དེ་བཀའ་གནང་དེ་ཞིབ་ཞིབ་དེ་དྲན་གྱི་མི་འདུག་དེ་ཨ་ནི་དེ་གསལ་པོ་ཞིག་དྲན་འདུག་ཨ་ནི་དེ་ད་ལས་ཀ་བྱས་ཡག་པོ་རེད། ཨ་ནི་འདི་ནས་རིམ་པས་རིམ་པས་ཕྱི་རྒྱལ་དུ་བ་སློབ་གྲྭ་དང་དེ་ངས་གསལ་པོ་ཞིག་དྲན་འདུག་སྐུ་ངོ་ད་ལྟ་ཕྱག་ལས་གནང་ས་ཐོག་མ་དེ་ནང་སྲིད་ལས་ཁུངས་ལ་ཡ་ལས་བགོས་བརྒྱབ་གནང་སོང་རེད་བ། སྐབས་དེ་དུས་གཙོ་བོ་ད་ཅིག་སྐད་སྒྱུར་གྱི་ཕྱག་ལས་གནང་སོང་དུས་ད་ལྟ་དེབ་འདིའི་ནང་ལོགས་ལ་ཡ་སྐུ་ངོ་གིས་འདི་ཅིག་བྲིས་གནང་འདུག་ད་སྐུ་ངོ་གིས་སྐད་སྒྱུར་གྱི་ད་ཕྱག་ལས་དེ་གནང་བའི་སྐབས་སུ་སྐུ་ངོ་གི་ད་གསོལ་ཕོགས་དེ་ཡིན་པ་ཡིན་ན་སྐབས་དེ་དུས་ནང་སྲིད་བཀའ་བློན་གྱི་གསོལ་ཕོགས་ལས་ལྷག་དེ་སྐུ་ངོ་ལ་ཡོད་གསུང་གི་འདུག་ར། ཕལ་ཆེར་སྒོར་མོ་95་འདྲ་བོ་ཅིག་བྲིས་གནང་སོང་། འདི་ཅིག་འདི་འདྲའི་སྐུ་ངོ་ལ་ཡ་བཀའ་བློན་ལས་ལྷག་པའི་གི་གསོལ་ཕོགས་ཕུལ་དགོས་ཡ་དེ་ག་རེ་བྱས་ནས་ཡིན་ན། བ་རེད། དེ་ཚོར་ལས་བྱེད་ཁོང་ཚོ་དཔེ་བཀའ་བློན་ཚོ་དེབ་ཚོ་དཔེ་ཡག་པོ་རེད་བ། ད་ལས་ཨིན་ཀྲུང་དེ་ད་ལབ་ཐོན་བྱས་ཡོང་ཡ་དེ་ད་གཞོན་སྐྱེས་དེ་གས་ལ་སེམས་ཤུགས་སྤར་ཡ་བཟོ་ཅིག་རེད་བ། དེ་ཡིན་ས་རེད་ག་ཅེ། ལགས་སོ། ཁོང་སྐབས་དེ་དུས་ཅིག་ལས་ཁུངས་ནང་ལོགས་ལ་ཨིན་ཇི་མཁྱེན་མཁན་ག་ཚོད་ཡོད་ན། དེ་ལ་བདེ་སྐྱིད་ལགས་ག་ཡིན་ཅིག་པོ་རེད། ཧ་ལས་ལགས་སོ། ཧ་ལམ་ཨིན་ཇི་རེད། བཀའ་བློན་ནི་ཅིག་མཁྱེན་མ་རེད། ཨ་ནི་དྲུང་ཆེ་འདི་གས་ནི་བཀའ་བློན་ནང་བཞིན་རེད། ཁ་ཆེ་བོད་ལ་ཚུར་ཕེབས་པའི་སྐུ་དྲག་ཅིག་ང་ཚོ་སྐབས་དེའི་གཞུང་ཞབས་ཀྱང་རེད་བ། དེ་ཚོ་ཅིག་མཁྱེན་མ་རེད། ཨ་ནི་དེ་ཧིན་དི་མཁྱེན་མཁན་ཞིག་ཉུང་ཉུང་ཡིན་གྱི་རེད། ད་དཔེར་ན་ཁོང་ནང་སྲིད་བཀའ་ཟུར་ད་བཀའ་ཟུར་ཤར་བ་ཁོང་དབང་འདུས་ལགས་ད། ང་དེ་ཙམ་དེ་ཅི་བས་བཀའ་བློན་ཁོང་དབང་འདུས་ལགས་རེད་བ། ཁོང་དབང་འདུས་ལགས་ཧིན་དི་མཁྱེན་གྱི་རེད། གང་ཟེར་ན། བཙན་བྱོལ་ཕེབས་ནས་ཁོང་ཡང་དེ་འདྲའི་དེ་ཞིག་ཡོད་ས་རེད་བ། ཐུགས་སྣང་ཆེན་པོ། ཁོང་ཧིན་དི་ཡག་པོ་ཡོད་རེད། མ་གཏོགས་གཞན་ཨིན་ཇི་ད་ཧ་ལམ་མཁྱེན་གྱི་མི་འདུག་ད་ལྟ་ང་རང་ཚོ་ད་བོད་མི་སྒྲིག་འཛུགས་འདི་དེ་སྔ་བོད་གཞུང་ལ་ནི་ཞུ་གི་ཡོད་རེད་སོང་ཙང་། དེ་སྔ་འགྲོ་ཡོད་ན་ད་ལྟ་བོད་གཞུང་གི་ལས་ཁུངས་འདི་མེག་ལོར་གྷན་ཇི་ལ་ཡོད་པའི་གི་ལ་མོ་དི་མར་ནང་དེ་ལ་ཡོད་རེད་བ། སྐབས་དེ་དུས་ཀྱི་ད་ལས་ཁུངས་ནང་ལོགས་ཀྱི་ལས་བྱེད་དང་ཁོར་ཡུག་དང་གནས་སྟངས་དེ་ག་འདྲ་འགྲོ་ཞུས་ན་དགོངས། དེ་ཚོ་ཁོ་ཆུང་ཆུང་ཞུ་རེད་བ། བྱས་དུས་དཔེར་ན་ཁོ་བཀའ་བློན་དང་དྲུང་ཆེ་ཁོང་ཚོ་ཡིན་པའི་ནས་རེད་བ། ད་བས་ཏོག་ཙམ་ཡར་མར་ཆེད་དུ་ཞུ་རེད་བ། མ་གཏོགས་གཞན་ལས་ཁུངས་གཅིག་ཁང་པ་གཅིག་ནང་བསྡད་རེད་བ། ལས་ཀ་བྱེད་སོགས་པ་དཔེར་ན་ནང་སྲིད་ཅིག་རེད་བ། ཁོང་བཀའ་བློན་དང་ཁོང་ཚོ་ཡི་གེ་གསོལ་ལྕོག་ཞིག་བཏོན་རེད་བ། དེའི་མ་ཟད་དེ་ལ་གསོལ་ལྕོག་ཞིག་བྱས་ཏེ་དྲུང་ཆེ་བྱས། དེའི་འོག་ལ་ད་ལྟ་བདེ་སྐྱིད་ལགས་དེ་བྱས་ང་དེ་སྒོ་ཡར་འཛུལ་བྱས། བྱས་དུས་ཁོ་ཞེ་དྲག་དེ་ཡོད་མ་རེད་ག་སོང་། སྒོར་སྒོར་གཅིག་ནང་བསྡད་བསྡད་རེད་བ། ཅིག་ཡང་ང་དཔེར་ན་ངར་ཅིག་ནས་དེ་ཡོད་དུས་ཙམ་དཔེར་ན་ཁོང་བཀའ་བློན་དེ་ཡར་ཟེར་ཞུ་བ་རེད་བ་གང་བྱས། བྱས་དུས་ཅིག་བཀའ་བློན་ཡི་གེ་ཞུ་བྱ་བསམ་ཅིག་ཞེད་སྣང་ཆེ་བ་དང་ཅོ་ཐ་སྣང་ཆེ་བ་བྱས་པ་དེ་ཡོད་མ་རེད་བ། ཨ་ནི་མང་ཡིན་པ་ནས་ཅིག་ད་ཁོ་ལས་བྱེད་གསར་པ་རེད་རེད་བ། སྤུ་གུ་རེད་དེ་འདྲ་ཚད་གང་གནང་མི་འདུག་ལྷག་དོན་དྲུང་ཆེ་ད་དེ་བར་དུ་དྲུང་ཆེ་དེ་ག་རེད་བ། དྲུང་ཆེ་ཁོང་ད་བཀའ་བློན་དེ་ཁོང་ཚོ་དགུང་ལོ་གཅིག་པ་གཅིག་པ་ཟེར་བ། ཚང་མ་ཧ་ཧུ་ཟེར་མི་འདུག་ཁེ་ཁེ། ཅིག་ལས་ཁུངས་ནང་ལ་ཡ་ཅིག་སྒྲིག་འཛུགས་ཀྱི་ཅིག་དམ་དྲག་བྱས་པ་དེ་ཡོད་མ་རེད། ལྷོད་ཚང་མ་ཁྱིམ་ཚང་གཅིག་མིན་སོ་མཐོང་འགྲོ་ཡིན། ཨ་ནི་ཞལ་ལག་སྤྱི་ཐབ་མཆོད་འོ་བ། ཨ་ནི་ལས་ཁུངས་གྲོལ་རྗེས་སྤྱི་ཐབ་མཆོད་དུས་ཙ་ནས། སྤྱི་ཐབ་ནང་སྒོར་སྒོར་ཅན་མཆོད་ཡ་རེད་མི་འདུག་གས། བཀའ་བློན་བཞུགས་ས་ཡར་དེ་རེད་རེད་བ། ལས་བྱེད་བསྡད་ས་མར་དེ་རེད་ཟེར་བྱས་ནས་སྤྱི་ཐབ་ཁོ་ན་ཡོད་མ་རེད། སྐབས་དེ་དུས་ལྷན་ཁང་ཚང་མའི་གི་གནས་སྟངས་དེ་འདྲ་གཅིག་པ་རང་ཡིན་ན་གོ། ལགས་སོ་ལགས་སོ། ལགས་སོ། ད་འདི་ནས་ང་ཁོང་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ངེད་ཀྱིས་འདུག་གོ་ཡ་ལ་ཡ། ད་དེ་སྔ་ལས་ཁུངས་ཆུང་ཆུང་བྱས་ཨ་ནི་ཅིག་ལས་བྱེད་ཚང་མ་འདུག་ད་འབྲེལ་ཐག་ད་དཔེ་ཉེ་བོ་དང་འདུ་འཛི་ཐོག་ནས་ཕྱག་ལས་གནང་གི་ཡོད་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེ་དུས་ད་ཅིག་ལས་ཁུངས་ལ་ཡ། རེད་བ། ང་རང་ཚོའི་བོད་གཞུང་གི་ནང་ལོགས་ལས་ཁུངས་ཁག་ལ་ཡ། ག་ཚོད་ཅིག་ཕེབས་ཀྱི་ཡོད་མེད་ཅིག་དང་ད་ག་ནང་བཞིན་ངས་ཅིག་གོ་ཡ་ཅིག་ལ་ཡ། ད་འདི་དངོས་ཡོད་ག་ཚོད་ཡིན་མེད་ངས་ཤེས་མ་སོང་རོགས། ད་ཅིག་སྐུ་མདུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེ་དུས་ཞལ་པར་དེ་འདྲ་འབྱོར་བ་ཡིན་ན་ལས་བྱེད་ཚོས་ཀྱིས་དང་པོ་ཨ་ལི་ངེད་ལ་སྐུ་ཕྱག་ཅིག་ཕུལ་གྱི་རེད། དེ་འདྲས་ཞལ་གྱིས་སློང་བ་གི་གནས་ཚུལ་དེ་འདྲ་ངས་གོ་མྱོང་འདུག་ར་སོང་ཙང་འདི་ག་ཚོད་བདེན་པ་ཡིན་ན། ལས་ཁུངས་འདི་ཟེར་གོ་ད་ཙམ་ཕེབས་ཨ་ཡོད། ཕེབས་ཉིན་གཅིག་གོ་མ་མྱོང་། བྱས་དུས་ཙང་དེ་ད་ལྟ་ཞལ་པར་བཞག་ས་ངས་གསལ་པོ་དྲན་འདུག་སྐུ་མདུན་གཟིམ་ཆུང་དང་དེ་བྱས་དེ་ཕྱི་ལོགས་དེ་ལ་ཡ་བ་རན་ཌ་ཕྱོགས་རེད། དེའི་ཟུར་དུ་བ་ལ་ཞལ་པར་འདུག་བཞག་བཞག་ད་གཟིམ་ཆུང་འབྲེལ་བ་ཁེལ་ཡོད་མ་རེད་པ། དེ་ལས་ཁུངས་ལས་བྱེད་ཚོ་དེ་བ་བསྡད་དེ་ཡོད་རེད་པ། བྱས་དུས་དེ་ཚོ་ཡིན་ས་རེད། འོ་ཁ་ཤས་ཤིག་འོ་གཅིག་གསལ་ཆོག་ཡོད་ཁ་ཤས། ཞལ་པར་དེ་སྐུ་མདུན་དེ་འདྲ་ཚོ་སྐུ་བཅར་ཕེབས་དུས་ཙང་ནས་དེ་ཏིར་ཏིར་ཞུ་བ་དང་དེ་ཡར་དཀྲུག་དུས་ཙང་ནས། ཨ་ནི་དེ་སུ་ཡིན་ན་ཟེར་ཙང་ང་སྐུ་མདུན་ཡིན་ཟེར་ཙང་ཨ་ནི་ཁོས་རང་སེམས་ཤ་ཤ་སྐུ་བཅར་ཕེབས་དེ་ཚོ་ད་ང་ཚོ་ཁ་ཐུག་བཤད་བཤད་པ་འགྲོ་ག་དེ་ནི་ངས་ད་དྲི་བ་མར་འགྲོ་གི་ཡིན། ད་ད་ལྟ་ང་རང་ཚོ་དེ་བོད་མི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཞུ་བ་རེད་བ། ད་འདི་འགྲོ་བ་ཡིན་ན་སྔོན་མ་དང་པོ་འདི་གི་ད་ས་ཆ་འདི་ད་ལྟ་ཨ་མར་ནཱཐ་ཨི་སི་ཊེཊ་ཞུས་བྱས་ད་འདི་ནས་འདི་གི་ཁེ་དབང་ཅིག་ཆགས་བསྡད་ཀྱི་ཡོད་དུས་སྐབས་དེ་དུས་ཀུན་བདེ་གླིང་མཆོག་གིས་ད་ས་ཆ་འདི་ཉོ་ཚོང་བྱེད་ག་ཕེབས་པའི་སྐབས་སུ་ཡ། དེབ་འདི་ནང་ལོགས་ལ་ཡ་སྐུ་ངོ་ལྷན་རྒྱས་བཅར་ཤག་རེད་བ། སྐབས་དེ་དུས་སྐུ་ངོ་གསུང་སྒྱུར་གནང་འདུག་བ། ལགས་འདི་གི་ཅིག་གནས་སྟངས་འདྲ་ཞིག་ང་ཚོ་ངོ་སྤྲོད་ཞིག་གནང་དང་། མ་གཞི་དེབ་ནང་ལ། ཞིབ་ཞིབ་བྲིས་བྱས་དུས་ད་ལས་ཁུངས་ཡི་གེ་མོལ་ཊི་མ་ཧོལ་ད་ཆུང་དྲགས་པ་རེད་བ། བྱས་དུས་ཨ་ནི་དུས་ད་ལྟ་གངས་ཅན་སྐྱིད་གཤོངས་ཡོད་སའི་ས་ཆ་ཨ་མར་ནཱཐ་དེ་ད་བཙོང་གི་ཡོད་མཁྱེན་ཡོད་མཁྱེན་ཟེར་བ། བྱས་དུས་དེ་ཚོ་སྐུ་ངོ་ཀུན་བདེ་གླིང་ད་བཀའ་བློན་དེང་སང་ང་ཚོ་ཁྲི་པ་ཟེར་བ་རེད་བ་ད་ག་བྱས་ཨ་ནི་དེ་གཟིགས་ཡ་སྐོར་ད་གང་ལྟར་དང་ཕར་ཚུར་བཀའ་མོལ་གནང་ཡ་དེ་སྐུ་ངོ་ཀུན་བདེ་གླིང་གནང་གི་ཡོད་རེད་བ། བྱས་དུས་ང་དེ་དུས་ཙ་ནས་ནང་སྲིད་དེ་བྱས་བཀའ་ཤག་གསུང་སྒྱུར་དགོས་ཡ་དེ་ངས་མང་ཆེ་ངས་དེ་འགྲོ་དེ་དེ་མིན་བདེ་སྐྱིད་ལགས་རེད་བ། བྱས་དུས་ང་ཁྲིད་གནང་རོགས། ཁོང་ཚོ་ད་ལྟ་དེ་ཁང་བདག་ཚོ་བྱས་པ་དང་འདི་ཙ་ནས་དེ་ཁྲིམས་ཀྱི་ཡིག་ཆ་དེ་བཟོ་དགོས་པ་ལོ་ཡ། བྱས་དུས་དེ་ཡིག་ཆ་བཟོ་བའི་སྐབས་ལ་ད་གསུང་སྒྱུར་བཞག་གསུང་སྒྱུར་ལས་རང་རེད་ག་བྱས། བྱས་ནས་འདི་ད་དེ་ཐབས་པ་སྲིད་པའི་སྐབས་ལ། སྐབས་དེ་དུས་གངས་སྐྱིད་ཀྱི་གནས་སྟངས་དེ་ག་འདྲ་རུ་ཞུས་ན། ད་ལྟ་བོད་ཡིག་ཨ་མ་ལགས་ཁང་པ་རང་དང་པོ་དེ། བོད་ཡིག་འོ་དེ་ཟུར་དེ་མི་འདུག་དེ་ལོ། ཤེས་རིག་ལས་ཁུངས་འགྲམ་དེ་སོང་། འོ་ཁང་པ་དག་ལ་རེད། དེ་མ་གཏོགས་པའི་ཤེས་པའི་ས་ཞིག་སྟོང་པ་རེད་བ། ཁོ་མི་ཚང་ཆེན་པོ་ཡིན་ས་རེད། དེའི་ནང་ལ་ཚུར་ཕྱོགས་དེ་བེད་རུམ་གཉིས་ཡོད་འདྲ། ཕར་ཕྱོགས་དེ་བེད་རུམ་གཉིས་བྱས། བེད་རུམ་དང་སི་ཊིང་རུམ་བཟོ་ལྟ་ཡོད་བྱས་ཙང་ཁོ་མི་ཚང་ཡག་པོ་སོང་ཙང་། དེའི་གཡས་གཡོན་དེ་བ་ཁང་པ་ཆུང་ཆུང་རེད་དེ་གཡོག་པོ་ཤག་ཟེར་ནི་རེད། གཡོག་པོ་ཤག་ཟེར་དེ་ཁང་པ་ག་རོ་འདུག་དེ་མེད་པ་ཕལ་ཆེར་སྐུ་མགྲོན་ཅིག་ཁོང་ཚོ་ཅིག་སྐུ་མགྲོན་དེ་ཡོང་བའི་དེ་ཁང་པ་མི་འདུག་ཁང་པ་དག་རང་རེད། ད་དེའི་ནང་ལ་མདུན་དེ་ལས་ཁུངས་ཆེ་དེ་ནང་སྲིད་རེད་པ། ནང་སྲིད་ཁང་པ་ཆེ་ཤོས་ཟིན་དེ་རེད། ཨ་ནི་ཆོས་དོན་རེད་པ། སྐབས་དེ་ཆོས་དོན་གྱི་ཚུར་ཕྱོགས་དེ་ཟིན། ཨ་ནི་ཆོས་དོན་རྒྱབ་དེ་ལ་ཤེས་རིག་དེ་ཚོ་ཤེས་རིག་ལས་བྱེད་ཉུང་བ་འདུག་ཆུང་ཆུང་དེ་བྱས། ཨ་ནི་ཚུར་ཕྱོགས་དེ་ལ་ཡང་དང་པོ་ཕྱི་འབྲེལ། ཕྱི་འབྲེལ་ལས་ཁུངས་ཟེར་ཞིག་འབྱོར་བ། གཞུག་ལ་ཕྱི་འབྲེལ་དེ་ཡང་རྒྱ་གར་གཞུང་ཏོག་ཙམ་མ་བདེ་བྱས་དུས་ཨ་ནི་འདིར་ལྷན་འབྱོར་མ་ད་རི་དང་ཨ་ནི་བདེ་སྲུང་མ་བོད་ལས་ཁུངས་ཤིག་རེད་དེ་ཁང་པ་དེ། ལགས་སོ། ད་སྐུ་ངོ་འདྲ་བོ་ཡིན་པ་ཡིན་ན་དབྱིན་ཡུལ་ལ་ཡ་ཅིག་སློབ་སྦྱོང་གནང་ག་ཅིག་ཕེབས་རེད། དེ་ནས་ཡང་ཚུར་རང་འཇགས་བོད་མི་སྒྲིག་འཛུགས་ནང་ལ་ཡ་ཞབས་ཕྱི་ཞུ་ཡས་རང་དམིགས་བྱས་མར་ཕེབས་པ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་དབྱིན་ཡུལ་ནང་ལོགས་ལ་ཡིན་པ་ན་སྐུ་ངོ་གིས་ད་ལྟ་དུར་ཧམ་ཞུ་གི་འདུག་འདི་གཙུག་ལག་སློབ་གྲྭ་འདིའི་ནང་ལོགས་ལ་ཡ་སློབ་སྦྱོང་གནང་བའི་སྐབས་སུ་ཡ་ང་ཚོ་ནོར་ཝེ་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཟུར་པ་ཚེ་རིང་དབང་འདུས་ལགས་ཕལ་ཆེར་མཉམ་དུ་ཡོད་པ་འདྲ། རེད་རེད། སྐབས་དེ་དུས་སྐུ་ཚེ་རིང་དབང་རྒྱལ་ལགས། དབང་རྒྱལ་ལགས། ལགས། སྐབས་དེ་དུས་སྐུ་ངོ་གིས་མཐོ་སློབ་འདིའི་ནང་ལོགས་ལ་ཡ་སློབ་ཚན་ག་རེ་ཐོག་ལ་ཡ་སློབ་སྦྱོང་གནང་ཡིན་ན། ཕར་ཨིང་ལན་མ་འགྲོ་གོང་ནས་ཡང་ཨིན་ཊར་ནེ་ཤ་ནལ་ལོ་བྱེད་དགོས་པ་ང་། ང་རའི་སེམས་ན་ག་ཚོད་ཨིན་ཊར་ནེ་ཤ་ནལ་ལོ་བྱས་པ་ད་རྒྱལ་སྤྱིའི་ནང་ལ་ཡང་ཅིག་དེ་འདྲ་ཡིན་ས་རེད། ག་ཚོད་ངས་ད་དེ་ག་ཚོད་བསམ་བློ་འཁོར་ཡོད་ན་མ་ནི་ཨིན་ཊར་ནེ་ཤ་ནལ་ལོ་བྱེད་དགོས་མ་བསམ་བསྡད་རེད་བ། ཨིང་ལན་ལ་འགྲོ་ཐུབ་ཡོད་མེད་ཧ་གོ་གི་མ་རེད་པ། གང་བྱས་འགྲོ་ཐུབ་ཡིན་ན། ཨ་ནི་དེ་ནས་ཨིང་ལན་ནས་ཕར་ལེན་མཁན་གྱི་དབྱིན་ཇི་ཚོགས་པ་སྐྱབས་བཅོལ་ཚོགས་པ་ཅིག་ཡོད་རེད། བྱས་འདི་འབྲེལ་བ་གནང་ཁྲེ་རི་ལང་ཅུ་ཤུ་ཁོང་ཚོ་ཉེ་པོ་ཤར་ཧོམ་ཕའུན་ཌེ་ཤན་དུ་བ་ཕྱག་རོགས་ཤར་ཞུས་རེད། ཨ་ནི་ཁོ་རང་ལས་ཕར་འདི་གཟིམ་ཆུང་ནས་བཀའ་མངགས་གནང་བ་དང་གང་ཉེ་འདི་ན་བྲིས་ཡོད་པ་ཁྲེ་རི་ལང་ཅུ་ཤུ་ཐེངས་གཅིག་ཙམ་ང་ཤོག་གསུངས་འདུག་བྱས་འདི་ཕར་འབྲེལ་བ་གནང་ནས། ཨ་ནི་ཁོང་ཚོས་ད་ལྟ་དེ་ཌོག་ཊར་ཝི་ཏི་ཀར་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོང་དེ་ཕེབས་ཡ་ཅིག་ད་ལྟ་ཨིང་ལན་ཚོགས་པ་དེ་དབུ་ཁྲིད་མིས་ཇོ་སི་པི་སི་ཁོང་མཁྱེན་ནས་སྤུ་གུ་གཅིག་གཉིས་ཅིག་ཕར་ཨིང་ལན་ལ་ལེན་ཡག་དགོངས་གཞི་ཡོད། ཨ་ནི་ཌོག་ཊར་ཝི་ཏི་ཀར་གྱིས་ད་ཅིག་རོགས་རམ་བྱེད་ཐུབ་ཐུབ་རེད་གནམ་གྲུ་དང་འདི་གསུངས་ཡོད་ཟེར་གོ། ཨ་ནི་ཁོས་ང་རྒྱ་གར་འགྲོ་ཡིན་ལྟ་གི་ཡིན་ཟེར་མེད་འགྲོ། བྱས་ནས་ད་ཕལ་ཆེར་ངའི་མིང་དེ་བཏོན་མེད་འགྲོ་གང་ཞིག་ཁ་ཚེ་རིང་ལམ་ཞིག་ཞིག་གསུངས་ཡོད་གྱུར་བ། བྱས་འགྲོ་འགྲོ་བྱས་ད་ང་དེ་ཤེས་རིག་ལ་ལས་དེ་པར་དེ་ཁྱུག་སླེ་ཡ་དེ་ཤེས་རིག་དེ་པ་ཅིག་གསུང་སྒྱུར་ཅིག་མི་མེད་བྱས་ད་ཅིག་བསྡད། ཨ་ནི་ང་དེ་ཤེས་རིག་ན་ཡོད་ཚད་ད་དེ་ཌོག་ཊར་ཝི་ཏི་ཀར་ད་ཤེས་རིག་སྐུ་མགྲོན་གཙོ་བོ་རེད་བ། ཨ་ནི་ང་ཁོང་མཉམ་དུ་གསུང་སྒྱུར་བྱས་འགྲོ་རེད་བ། ཉིན་གཅིག་ཁོང་ཁྱེད་རང་ཕྱི་རྒྱལ་དུ་ཡང་གོ་སྐབས་རག་སོང་ན། སློབ་སྦྱོང་ག་བྱེད་ས་ཡིན་ཨིན་ཊར་ནེ་ཤ་ནལ་ལོ་བྱས་ད་ཁོས་ང་ཚོགས་གཏམ་ཞེ་དྲག་བཏང་ཚར། ཁྱེད་རང་ཚོ་བོད་པའི་སྤུ་གུ་ཚོ་ཁྱེད་ནས་བོད་པའི་སྤྱི་ཚོགས་ནང་ལ་མི་མང་མཉམ་དུ་བསྡད་བྱས་བྱེད་ས་མི་འདུག་ཁ་ཤས་གནམ་གྲུ་བཏང་ག་འགྲོ་གི་ཡིན་ཟེར་ལབ་འགྲོ། དེ་ནས་ཕར་ཕྱིན་རྗེས་ཁོང་རོགས་ཆིག་མེད་མེད་ལབ་འདྲ་དེ་ཚོ་ངའི་དམིགས་ཡུལ་དེ་རེད་ད་ནི། ཨ་ནི་མཐའ་མ་ཁོང་ཕ་གི། ཨིན་ཊར་ནེ་ཤ་ནལ་ལོ་རེད། ཨིན་ལོ་ཅི་ཐུབ་མ་ཐུབ་བ། ཨ་ནི་ང་ད་འདི་ཡུ་ནི་ཝར་སི་ཊི་ནང་ལ་པོ་ལི་ཊི་ཀལ་སའེན་སི་རེད་བ། ཨིན་པོ་ལི་ཊིག་སི་ནང་ད་ཨིན་ཊར་ནེ་ཤ་ནལ་ལས་འགྲོ་རེད་བ། ཨ་ནི་སོ་ཤི་ཡོ་ལོ་ཇི། ལགས་སོ། དེ་ནས་ཚུར་ལོག་ཕེབས་བྱས་ཡང་ཁོང་རང་ཅག་བོད་གཞུང་ནང་འཛུལ་གནང་འདུག་བ། སྐབས་དེ་དུས་ཡིན་ལྷན་ཁང་ག་རེ་ནང་འཛུལ་གནང་ཡིན་ན་ད་ནང་བཞིན། ནང་སྲིད། ངས་དེ་འདྲ་བྲིས་ཡོད་པ། སྐུ་མདུན་73ལ་ཕེབས་དུས་ཙ་ནས་ནང་སྲིད་བཀའ་བློན་གྱིས་ཨ་ནི་སྐུ་མདུན་ཨིང་ལན་ཕེབས་ཐེངས་དང་པོ་དེ་བ་ཕྱི་རྒྱལ་ཕེབས། ཨ་ནི་ཁོང་གིས་ད་ཨིང་ལན་ཆུ་ནང་ད་བོད་པའི་སྤུ་གུ་ཚོ་བྱེད་ཀྱི་ཐུགས་དགོངས་ཡོད་པ། ཨ་ནི་ཁོང་དེ་རྒྱལ་བ་རིན་པོ་ཆེ་རང་ལ་དེ་ཞུས་དང་། བོད་བཀྲ་ཤིས་དབང་འདུས་ཡང་ཚུར་ཡོང་ནང་སྲིད་ནང་ཡོང་གསུངས། ནང་སྲིད་ནང་ཚུར་ཡོང་བྱས་ཞབས་ཞུ་གསུངས། སྐུ་མདུན་ང་ཚོ་མི་མང་ཁ་ས་མཇལ་ཁ་བྱས་བཀའ་སློབ་གནང་ཞུ་བ་ཅིག་ག་ལས་ཨོ་བཀྲ་ཤིས་དབང་འདུས་ཀྱང་དེ་དབང་འདུས་ལགས་ང་ལན་ཅིག་བསྐུར་བྱུང་། ཕར་ལོག་སོང་ནང་སྲིད་ལས་བྱེད་སོང་། ཕྱིས་སུ་ང་བཀའ་བློན་བྱས་ཙང་ནས་བཀའ་བློན་83ལོ་ལ་བཀའ་བློན་བསྐོ་བཞག་གནང་ཙང་དང་པོ་དེ་ནང་སྲིད་བཀའ་བློན་བསྐོ་བཞག་གནང་རོགས་ཅེས་དེ་དམ་བཅའ་ཕུལ་དུས་ཙང་ནས་སྐུ་མདུན་དེ་ཐུགས་དྲན་གསོས་ཞུ་དོ། བྱས་དུས་ད་དབང་འདུས་ལགས་ཁྱེད་རང་ལས་བསྐོ་དེ་ཚོ་བཀའ་བློན་བྱས་གོ་སྐབས་རག་པས་ནི་ཧུར་ཐག་པ་ཐག་བྱེད་དགོས་སོང་ནས། ད་སྐུ་ངོ་མཚོན་པ་ཡིན་ན་ད་ཅིག་བཙན་བྱོལ་ནས་ཆེད་དུ་མངགས་ནས་ཕྱི་རྒྱལ་ལ་ཡ་ཅིག་སློབ་སྦྱོང་གནང་ག་བཏང་ཡའི་ཁོངས་སུ་ད་ཅིག་གྲལ་རིམ་དང་པོ་འདྲ་ཆགས་བསྡད་ཡོད་རེད་གོ། ཡང་འདིའི་གི་ཡང་སྐུ་ངོ་ད་ཅིག་གལ་གནད་འདྲ་ཅིག་ག་རེ་ཅིག་དགོངས་ཀྱི་ན་དེ། དྲང་པོ་བཤད་མཁན་མ་བྱུང་། གོ་སྐབས་རག་པ་ནི་དཔེ་ཡག་པོ་རེད་བ། གོ་སྐབས་རག་ད་རག་བྱུང་རེད་བ། ཐོག་མར་ཕར་འགྲོ་དུས་ཙ་ནས་ཐོར་ཐོར་ཐོན་སོང་རེད་བ། ཚུར་ཡོང་ཡ་བསམ་མི་འདུག་ཞེས་བོད་པ་བསྡད་དེ་ནས་ཨིང་ལན་ལ་མཐོ་རིམ་སློབ་གྲྭའི་ལག་འཁྱེར་ཡོད་ནི་རེད་བ། བོད་པ་བསྡད་དེ་ནས་བསྡད་མཁན་མང་པོ་ཡོད་རེད་བ། བསྡད་ནས་ཆོག་རེད་བ། དེ་ང་ཐོག་མ་ནས་དེ་གལ་མེད་ཟེར་དུས། ལགས་སོ། ད་སྐུ་ངོ་གིས་འདས་པའི་གི་ད་མི་ལོ་35ལྷག་གི་རིང་ལ་ཡ་བོད་གཞུང་ནང་ལོགས་ལ་ཡ་ད་ཕྱག་ལས་གནང་ནས་བཞུགས་ཡོད་རེད། དེའི་ཁྲོད་ལ་ཡ་ཐུགས་འགན་ཆེ་ཤོས་གཅིག་དེ་ད་ལྡི་ལི་སྐུ་ཚབ་དོན་གཅོད་ལོ་11རིང་ག་ལ་གནང་འདུག་བ། ད་ལྟ་སྐུ་ངོ་གིས་དོན་གཅོད་གནང་བའི་དེའི་རིང་ག་ལ་ཡ་དེ་དང་འབྲེལ་བའི་ཐོག་ནས་ཕྱག་དེབ་ནང་ལོགས་ལ་ཡ་ད་ཅིག་ད་ལྟ་རྒྱ་གར་གྱི་སྲིད་བློན་ཨིན་དི་ར་གྷན་དྷི་ཁོ་རང་ཅིག་སྐུ་གྲོངས་པའི་གི་གནས་ཚུལ་བྱུང་བའི་གི་ཉི་མ་ཁ་ཤས་རྗེས་ལ་ཡ་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ལ་ཡ་ཕེབས་ཀྱི་གནས་ཚུལ་གཅིག་བྱས། ཨ་ནི་ལྷན་རྒྱས་མཇལ་མིན་གྱི་ལས་རིམ་དེ་འདྲ་ཞིག་བང་བསྒྲིགས་པའི་སྐོར་ལ་ཡ་གཅིག་གསལ་བསྡད་ཤག་འདི་སྐོར་ལ་ཡ་རོབ་ཅིག་གསུངས་གནང་དང་། ཨ་ལེ་ཧོ་ད་དེ་པ་སྐུ་མདུན་ཨིན་དི་ར་གྷན་དྷི་སྐུ་གྲོངས་པའི་སྐུ་མདུན་ཨ་རིར་ཕེབས་བཞུགས་པ་རེད་པ། ཨ་རི་ནས་ཚུར་ཕེབས་ཡ་བྱས་པ། ཕེབས་ཡོང་པའི་གི་སྐབས་ལ་ཡ་ཀྲིཤ་ན་མུར་ཏི། རྒྱ་གར་མཁས་དབང་ཆེན་པོ་བཞུགས་པ་དང་། བྱས་དུས་སྐུ་མདུན་དེ་སྔོན་ལ་ཡང་མཇལ་འཕྲད་བྱུང་ཡོད་ས་མ་རེད། བྱས་ཨིན་དི་ར་གྷན་དྷི་ཁོ་ཚོ་ད་འདས་དུས་སྐབས་ནས་འབྲེལ་བ་ཤུགས་ཆེན་པོ་རེད་དོ། བྱས་ནས་ཨ་ནི་དེ་སྐུ་མདུན་དེ་མཇལ་ཡག་གི་ད་ལྟ་རྒྱ་གར་དེ་འདྲ་ ཨིན་དི་ར་གྷན་དྷི་དང་འབྲེལ་བ་ཡོད་པའི་ད་ནི་ཁོང་ཚོའི་ཧོབ་ཏེ་བྱས་ཏེ་ལྕམ་ཅིག་ཡོད་རེད། བྱས་ཁོང་དེ་འདྲའི་དགོངས་པ་འཁོར་བསྡད་ས་རེད། བྱས་དུས་ཨ་ནི་སྐུ་མདུན་ཨ་རི་ནས་ཚུར་ཆིབས་གནང་པའི་སྐབས་ལ་ཡ། ཨ་ནི་ཀྲིཤ་ན་མུར་ཏི་ལྡི་ལིར་ཕེབས་བཞུགས་ཕེབས་ཁེལ་བསྡད་ས་རེད། གང་ལྟར་ཁོང་མཁྱེན་དགོས་པ། བྱས་དུས་ཨ་ནི་སྔ་ས་ས་ནས་ང་ཚོ་ག་སོང་ཟེར་ན་ཨ་ནི་ཨིན་དི་ར་གྷན་དྷི་སྐུ་མདུན་ལྡི་ལིར་ཕེབས་པའི་སྐབས་ལ་ཀྲིཤ་ན་མུར་ཏི་འདུག་ཨིན་དི་ར་གྷན་དྷི་མཉམ་དུ་ཉིན་གུང་གསོལ་ཚིགས་ཅིག་མཉམ་དུ་གནང་ཐུབ་ན་ཡག་པོ་ཡོང་གི་རེད། ང་ཚོ་དེ་མི་སྐུ་མདུན་ཞལ་བཞེས་གནང་རེད་པ། ད་དེ་གྲ་སྒྲིག་བྱས་ཤག་རེད་པ་ང་ཚོ། བྱས་དུས། ད་ག་རང་ཙ་ཙ་ཚུར་ཕེབས་ཉི་མ་གཉིས་པ་དེ་ལ་ཡང་ཉིན་གུང་གསོལ་ཚིགས་ཕེབས་ཨིན་དི་ར་གྷན་དྷི་གཟིམ་ཤག་ཕེབས། ཨ་ནི་ཀྲིཤ་ན་མུར་ཏི་རྒྱལ་བ་རིན་པོ་ཆེ་ཨིན་དི་ར་གྷན་དྷི་གསོལ་ཚིགས་དེ་གྲ་སྒྲིག་བྱས་ཤག་ཨ་ནི་དེའི་བར་ཨིན་དི་ར་གྷན་དྷི་མེ་མདའ་བརྒྱབ་ཚེ་སྐུ་གྲོངས་པ་རེད་པ། བྱས་དུས་ངས་ད་འདི་དེ་ད་ལྟ་ད་ཁོང་ཧོ་སེམས་ཆེ་ད་ལྟ་རྒྱ་གར་ད་ལྟ་ལྕམ་སྐད་གྲགས་ཆེན་པོ་ཅིག་ཟམ་གདོང་རིན་པོ་ཆེ་ད་ཞེ་པོ་ཡག་པོ་མཁྱེན་རེད། ཨིན་དི་ར་གྷན་དྷི་ཉེ་པོ་ཞེ་དྲག་རེད། ཉེ་པོ་བྱས་ནས་དེ་ནང་དོན་ཕ་གིའི་ཕྱག་རོགས་ཞུ་མཁན་མཁས་པ་ཞེ་དྲག་རེད། བྱས་ཨོ་ཨིན་དི་ར་གྷན་དྷི་བྱས་ཙང་ཁོང་གི་ད་ལྟ་དུར་དར་ཤན་ཨིན་ཊར་བིའུ་ཅིག་སྐབས་ལ་དེའི་སྐབས་དེའི་ཞབས་ཀྱི་དུས་པ་བྱས། ཨིན་དི་ར་གྷན་དྷི་གིས་དེ་གནང་སོང་ཟེར་ད་གང་བྱས། མེ་མདའ་མ་བརྒྱབ་ཟེར། ཁོང་དེ་ཞོགས་ཀས་ནས་ཁོང་དེ་བ་ཅག་ཞུ་སྐྱེ་དམན་དེ་ཨིན་དི་ར་གྷན་དྷི་ད་མོ་རང་རེད་པ་གང་བྱས་སྐུ་མདུན་ཟེར་མཁན་ཡོད་མ་རེད་པ། བྱས་དུས་དེ་བ་ཅག་ན་ན་བཟའ་ཅག་ད་འབྱོར་བ་ཅིག་ཆོས་ཡ་དང་དུ་ཕྱག་རོགས་ཞུ་བསྡད་མ་འགྲོ། ཨིན་དི་ར་གྷན་དྷི་གིས་འོ་དེའི་ཉིན་དེ་ལ་ཁོང་ཨིན་དི་ར་གྷན་དྷི་ན་བཟའ་ཞེ་པོ་ཡག་པོ་མཆོད་རེད་པ་ཞུ་དེ་ཡོད་རེད་ག་བྱས་དུས་ཁོང་ན་བཟའ་དེ་ས་རི་དུ་མཆོད་ད་ཨིན་ཊར་བིའུ་ཕེབས་ཡོད་རེད་པ། ཨིན་ཊར་བིའུ་དེ་ད་ནི་ཨིན་ཇི་ཚགས་པར་རྒྱག་མཁན་ཅིག་ཨིན་ཊར་བིའུ་རེད་པ། ཨིན་ཊར་བིའུ་ཕེབས་དགོས་དུས་ཙ་ནས་ཨ་ནི་མ་ཕེབས་དེ་ལ་ཡ། ན་བཟའ་མཆོད་ཚང་མ་བྱས་ཨ་ནི་ཁོང་ཤེལ་སྒོའི་མདུན་དུ་ཕར་གཟིགས་ཚུར་གཟིགས་ད་ཅིག་ད་ཨ་ནི་ཁོང་དེ་ལ་ཡ་འདི་ག་འདྲ་འདུག་ཅིག་གསུངས་ཡོད་ལ། ཨ་ནི་སང་ཉིན་རྒྱལ་བ་རིན་པོ་ཆེ་དང་ཀྲིཤ་ན་མུར་ཏི་ང་ཚོ་གསོལ་ཚིགས་མ་རེད་པས་བཀའ་གནང་སོང་། ཨ་ནི་ཁོང་དེ་གོ་བརྡ་དེ་མ་ཐོན་རེད་ད་ཟེར། ངས་དེ་རེད། ལགས་སོ། ད་འདི་ནས་ངས་དྲི་བ་གཅིག་ཅིག་ཁོང་འདི་ཞུ་ཡ་ཡིན། ད་སྐུ་ངོ་ཡིན་པ་ཡིན་ན་བོད་གཞུང་ནང་ལོགས་ལ་ཐོག་མར་སྒེར་དྲུང་གི་དུ་ད་ཡིག་ཚད་བཏང་གནང་བྱས་རིམ་པས་ད་ཐེམ་པ་རིམ་འཛེགས་གནང་བའི་ཐོག་ནས་ལོ་17་རིང་ག་ལ་ཡ་དཔལ་འབྱོར་བཀའ་བློན་མ་གཏོགས་ལྷན་ཁང་ཚང་མའི་གི་བཀའ་བློན་གྱི་ཐུགས་ཁུར་བཞེས་གནང་རེད་པ། འདི་ཡིན་དུས་ད་ཅིག་བརྒྱུད་རིམ་འདིའི་ཁྲོད་ལ་ཡ་ཅིག་ཡང་སྐུ་ངོ་གི་ད་ལྟ་ཕྱག་དེབ་ནང་ལོགས་འཁོད་བསྡད་ཤག་ཅིག་དགོངས་པ་ཞུ་དགོས་ཡས་ཀྱི་ཡང་ཅིག་གནས་སྟངས་དེ་འདྲ་བྱུང་ཤག་དགོངས་པ་ཞུས་བྱས་དགོངས་པ་མ་འཁྲོལ་བ་དེ་འདྲ་རེད་པ། ལགས་འདིའི་སྐོར་ལ་ཡ་ཏིག་དེ་འདྲ་ཅིག་གསུངས་གནང་དང་། ལགས་འདི་ད་ངའི་དེབ་ནང་དེ་ཡང་ཁ་ཤས་ཟེར་ནས་དགོངས་པ་གཅིག་ཤོད་གཉིས་དགོངས་པ་ཞུས་པའི་ཁོ་ཤོག་ལ་ཐོན། ད་ལས་ཀ་བྱེད་ས་ནས་ནོར་འཁྲུལ་ཡོང་གི་རེད་པ། ད་ནོར་འཁྲུལ་དེ་ཡོད་ན་རེད་པ། སོ་སོས་ངོས་ལེན་བྱེད་དགོས་པ། བྱས་དུས་ད་ང་ལ་ཡ་ཅིག་ལྷག་དོན་བཀའ་བློན་བྱེད་པའི་སྐབས་དེ་དེ་བ་དོན་ཅིག་སྐྱོན་འཛུགས་བྱེད་མཁན་ཡོད་རེད་པ། བྱས་དུས་ཙ་ན་སྐྱོན་འཛུགས་བྱེད་མཁན་དེ་ད་བྱུང་ན་ཨ་ནི་ད་ཡག་ཤོས་དེ་ངས་འགན་འཁྱེར་དགོས་པ། བྱས་དུས་དེ་སོང་དུས་ཙ་ངས་ད་ངས་དགོངས་པ་ཞུ་ཟེར། ད་ད་ལྟ་སྐུ་ངོ་གོང་ལ་ཡ་ནོར་འཁྲུལ་ཤོར་བ་སོང་ཙང་དགོངས་ཞུ་གནང་ཡིན་གསུང་གི་འདུག་ར་བ། དཔེ་ཆ་བཞག་ན་སྐུ་ངོ་བཀའ་བློན་ཐོག་མར་ག་དུས་གནང་ཡིན་པས། ད་ག་ནང་བཞིན་ནོར་འཁྲུལ་ག་རེ་ནོར་འཁྲུལ་ཤོར་ཡོད་ན་ར་བ། ད་དེ་འདྲ་མང་པོ་བཤད་ཡོད་དེ་དེབ་ནང་མང་པོ་བྲིས་ཡོད། དྲན་ཤོས་ཅིག་གསུང་བ་ཡིན་ན་ཁོང་ཅིག་གནས་སྟངས་ག་རེའི་ཐོག་ནས་དེ་འདྲ་ཅིག་གནང་དགོས་ཡས་ཀྱི་ཐག་གཅོད་གནང་ཡིན་པས། དཔེར་ན་83་ང་བདེ་སྲུང་བཀའ་བློན་ད་དེ་ཁོ་བོད་གཞུང་གསང་བ་མཁན་མ་རེད། ཁྱེད་རང་ཚོ་ཕལ་ཆེར་ད་རྒྱབ་ལྗོངས་ཡག་པོ་མཁྱེན་མ་རེད། བདེ་སྲུང་སྔ་མོ་བོད་གཞུང་དང་མི་མང་ཚང་མས་ཀྱིས་ཐའེ་ཝན་དང་རྒྱ་ནག་དམར་མོའི་གཞུང་ཡོད་རེད་པ། གཅིག་པ་བརྩི་གི་ཡོད་རེད་པ། རྒྱ་དམར་ནག་གང་ཟེར་ཐའེ་ཝན་གྱིས་བོད་རང་རྒྱ་ཁོངས་རེད། ད་རེད་པ། པེ་ཅིང་གཞུང་གིས་ད་ཡིན་རེད་པ། ད་ཐའེ་ཝན་གཞུང་ལ་ཡ་དེ་ནང་ནས་བོད་སོག་ལས་ཁུངས་སོགས་བཙུགས་བྱས་ང་ཚོ་བོད་པའི་ནང་ལ་ད་རྙོག་དྲ་ཞེ་པོ་བཟོས་ཚར་བ། བྱས་དུས་ཙ་ན་ད་ཐའེ་ཝན་ལ་ཡ་བོད་པ་ཕྱིན་པ་ཡིན་ན་རེད་པ། བོད་པ་ནང་ཁུལ་ལ་བཀའ་བཀྱོན་ཞེ་པོ་གཏོང་དགོས་རེད། འབྲེལ་བ་བྱེད་མཁན་ཡིན་མིན་ཁོ་ཐའེ་ཝན་ཕོག་ས་ཡང་ད། ཨ་ནི་བླ་མ་ཁ་ཤས་འབྲེལ་བ་དང་ཆོས་འབྲེལ་བ་ཡོད་རེད་པ། བླ་མ་དེ་ཚོ་ལ་ཡ་ཐའེ་ཝན་ཕོག་ས་ཡང་རེད་ཟེར། ང་ཚོ་བོད་པའི་ནང་ལ་ཡ་བླ་མ་ཆེན་པོ་ཡིན་ནའི་རེད་པ། རྙོག་དྲ་མཐོང་ཚུལ་ཞེ་པོ་ཅིག་ཡོད་རེད་པ། དེ་འདྲའི་ཡོད་པའི་སྐབས་ལ་ཡ་བདེ་སྲུང་དང་ཐའེ་ཝན་གསང་བའི་ལས་ཁུངས་འབྲེལ་བ་བྱེད་ཀྱི་ཡོད་རེད་པ། ག་ཚོད་ ད་བདེ་སྲུང་ལས་འགན་ག་ཟེར་ན་བོད་ནང་གནས་ཚུལ་ཡོད་རེད་པ། རྒྱ་ནག་ནང་གནས་ཚུལ་དེ་ཤེས་དགོས་རེད་པ། བྱས་དུས་ད་རྒྱ་ནག་ནང་གནས་ཚུལ་དེ་ཐེ་ཝན་གྱི་གསང་བའི་ལས་ཁུངས་ཁོང་ཚོས་ཀྱི་ཡག་ཤོས་ཤེས་ཀྱི་རེད་པ། བྱས་དུས་དེ་འདྲའི་གོ་སྐབས་ཡོད་པ་ཡིན་ན་ཐེ་ཝན་གསང་བའི་ལས་ཁུངས་ལ་བདེ་སྲུང་ལྟེ་བ་ད་བྱེད་ཀྱི་རེད་པ། ཁོ་རང་ཞིག་དེ་འདྲའི་འབྲེལ་བ་བྱས་པ་ཅིག་རེད་པ། སྤྱི་དང་ཕྱི་ལ་ཡ་ཐེ་ཝན་ད་ནག་པོ་རང་བཙན་རྒྱ་མི་དམར་པོ་དེ་རྒྱ་དམར་ནག་ཟེར་བཤད་པའི་སྐབས་ལ་བདེ་སྲུང་དང་ཐེ་ཝན་གསང་བའི་ལས་ཁུངས་བར་འབྲེལ་བ་བྱས་ནས་ཨ་དེ་མ་འོངས་པར་འབྲེལ་བ་བྱེད་ཡག་སྐོར་འདི་ཡིག་ཆ་ས་ཡིག་རྒྱབ་ཡོད་རེད་པ། དེ་ཡིག་ཆ་ས་ཡིག་རྒྱབ་དེ་ང་བདེ་སྲུང་བཀའ་བློན་ཡིན་པའི་སྐབས་རེད། ངས་ཤེས་ཀྱི་ཡོད་རེད། ངས་དེབ་ནང་གསལ་པོ་ཚང་ས་ཚང་གསལ་པོ་བྲིས་ཡོད་རེད། ད་ང་བཀའ་བློན་ཁུར་ནས་ངའི་ཤུགས་ཕལ་ཆེར་ཨ་ལགས་འཇིགས་མེད་རིན་པོ་ཆེ་ཡོད། ང་དེ་ཚོ་ལྡི་ལི་དོན་གཅོད་དང་ནང་སྲིད་ཆ་དེ་མེད་རོགས་ཁ་ཤས་འདི་གཅིག་སྐབས་ལ་ཡ་ཐེ་ཝན་དང་ང་ཚོའི་བར་དུ་ཡིག་ཆ་བཞག་པ་བདེ་སྲུང་བར་དུ་བཞག་པ་དེ་ལ་ཡ་ད་ལྟ་མི་གི་སྦ་ལི་ཀུ་པེ་ལ་ཡ་ད་ལྟ་ཀུན་བཟང་བླ་མ། ཁོང་ཐེ་ཝན་དང་ད་ཁོང་ཚོ་བཞུགས་ཡོད་རེད་པ། ཁོང་ལ་ཡ་མི་ང་ཚོའི་ཡིག་ཆ་བཞག་བཞག་དེ་ངོ་བཤུས་ཅིག་ཁོ་ལ་རག་འདུག་ད་ཁོང་གདམ་ས་ཕལ་ཆེར་སྤྱི་འཐུས་ལ་ད་བོད་གཞུང་བེད་རྒྱ་དམར་ནག་གཅིག་པ་རེད་ཅེས་ཅིག་བའོ་བཤད་བསྡད་པ་ད་དེ་བོད་གཞུང་འདི་བདེ་སྲུང་ལས་ཁུངས་ཀྱིས་ནི་བྱས་པ་མ་ཚད་དངུལ་ཞིག་དང་ལེན་བཞག་སྤྱི་འཐུས་ཕུལ་བ་ད་སྤྱི་འཐུས་ཐུགས་ཁག་ཡོད་མ་རེད་པ། བས་འགྲོ་བྱས་ནི་བས་དེ་རྒྱུན་ལས་མ་གཏོགས་ཡོད་མ་རེད། རྒྱུན་ལས་ཁོང་ཚོ་ཞིབ་ཚོགས་དང་བཅས་ཨ་ནི་བཀའ་ཤག་ལ་ཡ་ཨ་ནི་དེ་ག་འདྲ་བྱས་པ་རེད། ཨ་ནི་ཡིག་ཆ་འདི་འདྲ་བཞག་འདུག་ཨང་། ཅེས་བཀའ་ཤག་ལ་རྒྱུན་ལས་ཀྱི་ནན་པོ་ཞིག་བཀའ་གནང་འདི་ཞིབ་འཇུག་བྱེད་ཀྱི་ཡིན་གསུངས་རུང་། ད་བཀའ་ཤག་དེ་ཚོ་ནས་ཞུ་དུས་ཙམ་ནས་བཀའ་ཤག་ང་ཚོ་གང་ཤེས་མ་བྱུང་། དེ་འདྲ་ཡོད་པ་ང་ཚོས་ཤེས་མ་བྱུང་གསུངས་པ་རེད། ཤེས་མ་བྱུང་ཟེར་ན་ཨ་ནི་ད་རྒྱུན་ལས་ཁོ་ཚོས་ད་བཀའ་ཤག་སྐྱག་རྫུན་བཤད་འདུག་སེམས་ངོ་བ་ག་བྱེད། དེ་འདྲ་བྱས་གནས་ཚུལ་འགྲོ་བསྡད་པའི་སྐབས་ལ་ང་དེ་དང་དེར་ཐོན་རྒྱུ་རེད་པ། ངས་ཀྱི་སྤྱི་འཐུས་ལ་ཕྱག་བྲིས་ཕུལ་ནས་ཨ་ནི་ད་དེ་ཚོ་དེ་ད་ལྟ་ཕར་ཕྱི་མིག་བལྟས་པ་ཡིན་ན་ཁོ་གན་ཡོད་མ་རེད། སྐབས་དེ་དུས་ཙམ་དུ་ད་བོད་པའི་སྤྱི་ཚོགས་ནང་ལ་ཞེ་པོ་ཆེ་བ་རེད་པ། ངས་སྤྱི་འཐུས་ཚོགས་གཙོ་ཡིན་པ་དང་ཡར་ཕྱག་བྲིས་ཕུལ་ནས་འདི་ང་ཡར་འགྲེལ་བཤད་ཞུ་ག་ཅིག་བཅར་ཆོག་ཅེས། ཞུ་དུས་ཙམ་ན་ང་ཡར་སྐད་བཏང་ནས་དེ་ངས་སྤྱི་འཐུས་ལས་ད་དེ་ཚོགས་འདུ་གི་ཚང་མ་གསང་བ་རེད་ག་ཅེ། ཕྱི་ལོགས་མི་གཅིག་ཡོད་པ་སྒོ་སྦུག་ལ་ཕྱིན་ནས་ད་ཁྱོད་འགྲེལ་བཤད་ག་བྱས་ཡོད་གསུངས། དེ་ས་ཡིག་རྒྱབ་དེ་ངས་ཤེས་ཀྱི་ཡོད་གསུངས། ང་དེ་ཚོ་བཀའ་བློན་དེ་འཇིགས་མེད་རིན་པོ་ཆེ། བཀའ་བློན་ལས་ཐོག་དེ་ཚོ་འཇིགས་མེད་རིན་པོ་ཆེ་རེད་པ། ས་ཡིག་རྒྱབ་དེ་ངས་ཤེས་ཀྱི་ཡོད། རྒྱག་དགོས་དེ་བོད་ནང་གནས་ཚུལ་བདེ་སྲུང་ཁང་ཚོ་བྱེད་དགོས་བྱས་པ། བྱེད་དགོས་དེ་རྒྱུ་མཚན་འདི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 ་རེད། དེ་འདྲས་བྱས་པའི་འོག་ནས་གནས་ཚུལ་འདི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 ་བདེ་སྲུང་ལ་ཕན་ཐོགས་བྱུང་ཡོད་རེད། དེ་འདི་གསང་བའི་གི་ཡིག་ཆ་རེད། ངས་སྐབས་དེ་ནས་བཀའ་ཤག་ངས་ཞུས་མེད། བྱས་ཙང་གི་བཀའ་ཤག་གིས་མཁྱེན་མེད་སོང་དེ་བདེན་པ་རེད། བཀའ་ཤག་གིས་མཁྱེན་མེད་ན་རྒྱལ་བ་རིན་པོ་ཆེ་གིས་མཁྱེན་མ་རེད་པ། བྱས་ཙང་ངས་སྤྱི་འཐུས་ལ་ཞུས་པ་ཡིན། ང་བཀའ་བློན་ནས་དགོངས་པ་ཞུ་བ་ཡིན། ད་ཁྱེད་རང་ཚོ་ཞིབ་འཇུག་གནང་། ཨ་ནི་ནོར་ཤག་གསུངས་པ་ཡིན་ན། བཀའ་ཤག་བཙུགས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཙུགས་ཡ་ཡོད་མ་རེད། བདེ་སྲུང་དྲུང་ཆེ་ལ་བཙུགས་ཡ་ཡོད་མ་རེད། དེ་ང་རེད། བྱས་ཙང་ངས་ཁྱེད་རང་ཚོ་ནོར་སོང་བས་འདི་ཉིན་འདི་ངས་བཀའ་བློན་དགོངས་པ་ཞུ་བ་ཡིན། ད་ལྟ་དེ་ཐོག་ཏུ་ན། སྐབས་དེ་དུས་སྐུ་ངོ་ལྡི་ལི་དོན་གཅོད་དང་ཨ་ནི་ཡང་བཀའ་བློན་གྱི་ལས་འགན་དང་གཅིག་ལྕོགས་བཞེས་བཞིན་པའི་སྒང་ལ་ཡིན་ན་ག་འདྲ་ཡིན་ན། དེ་རེད། དེ་རེད། ལགས་སོ། ནང་སྲིད་བཀའ་བློན་ཡིན་པས། ད་ད་ལྟ་སྐུ་ངོ་ལྡི་ལི་དོན་གཅོད་གནང་པའི་རིང་ག་ལ། སྐུའི་གཅེན་པོ་ད་ལྟ་དགེ་ལུགས་དོན་གྲུབ་མཆོག་གི་ཕྱག་དེབ་ཅིག་ནང་ལོགས་ལ་ཡིན་པ་ཡིན་ན། ཅིག་སྐུ་ངོ་ལྡི་ལི་དོན་གཅོད་གནང་པའི་སྐབས་སུ་ཡ། ད་ཅིག་བོད་རྒྱ་འབྲེལ་མོལ། ལགས་ལགས། བོད་རྒྱ་འབྲེལ་མོལ་བྱེད་སའི་གི་ད་ས་ཆ་དང་འབྲེལ་བའི་ཐོག་ནས་སྐབས་དེ་དུས་ཅིག་གསར་འགོད་གསལ་བསྒྲགས་གནང་བའི་རྐྱེན་གྱིས་འབྲེལ་མོལ་དེ་ཐུབ་མེད་པའི་གི་དེ་འདྲས་ཅིག་གནས་སྟངས་བཀོད་བསྡད་ཤག་རེད་བ། ད་སྐུ་ངོ་གི་ཕྱག་དེབ་འདིའི་གི་མཐའ་མའི་གི་འདི་ནང་ཤོག་གུ་ཁ་ཤས་ནང་ལོགས་ལ་སྐུ་ངོ་འདིའི་སྒང་ལ་གསལ་བཤད་གསལ་པོ་ཅིག་བཀོད་གནང་ཤག་སོང་ཙང་འདི་སྐུ་ངོ་གི་ད་དངོས་ཡོད་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། འདི་ཅིག་ཐུང་ཐུང་ཞིག་གསལ་བཤད་ཞིག་གནང་པ་ཡིན་ན། ད་དེ་ཐུང་ཐུང་བཤད་དེ་དེ་རེད་བ། ཁ་སང་དེ་ད་སྐུ་ངོ་འདི་དགོངས་ཚུལ་ཡོད་པ་འདྲ། དེ་གཅིག་པོ་ཕྱག་དེབ་གཅིག་པོ་མ་རེད། ཕྱག་དེབ་ནང་བྲིས་ན་མ་དེ་ངས་དེ་བ་ དེ་ཝང་སུང་ཡོད་ས་རེད། བྱས་དུས་ང་བཀའ་བློན་ཁྲི་པའི་འོས་བསྡུ་བྱས་པའི་འོས་གཞི་ནང་ཡོད་པའི་སྒང་ནས་ཀོང་ཙུང་ཞབས་དེ་མང་པོ་བཀྲམ་འདུག་བཀྲམ་འདུག་ས། དེ་ངས་དོ་སྣང་ཞིག་མ་བྱུང་། ད་ཞུར་སྐུ་ངོ་ད་ལྟ་དེ་ཕྱག་དེབ་འབྱོར་བ་དེ་ཀློག་དུས་ཙམ་ནས་བོད་ད་རྩོད་པ་དེ་རེད་བ། རྒྱ་མིའི་ནོར་བ་རེད། ང་ཚོའི་ནོར་དེ་རེད་བ། མ་ཡོང་ཡ་དེ་ཞི་མོལ་མ་ཡོང་ཡ་དེ། ད་ང་ཚོའི་གི་ག་དུས་ཡིན་ནའི་རེད་བ། ད་ང་ཚོ་ཟེར་རྒྱལ་བ་རིན་པོ་ཆེ་རེད་བ། ཞི་མོལ་སྐབས་དེ་རྒྱལ་བ་རིན་པོ་ཆེ་ཐུགས་འགན་བཞེས་ཞུ་བ་རེད་བ། དེ་དུས་ཁོ་རྒྱ་བོད་འབྲེལ་བ་གལ་ཆེན་པོ་སོང་ཙང་ནས། སྐུ་མདུན་གྱི་དགོངས་སྐོར་མ་ཞུ་ཐག་གཅོད་མ་བྱུང་ཅེས་ཡོད་མ་རེད་བ། དེ་སྐབས་དེ། ད་དཔེར་ན་ང་ལ་བྱས་ན་རེད་བ། བཀའ་ཤག་ནང་ལ་ཡ་ད་ལྷག་དོན་བོད་རྒྱ་འབྲེལ་མོལ་ཐོག་ལ་ད་ང་ལས་ཀའི་ངོ་བོའི་ཐོག་ནས་ཕྱི་འབྲེལ་བཀའ་བློན་ཡིན་པའི་ཐོག་ནས་རེད་བ། ད་དེ་མིན་པའི་ཐོག་ནས། དཔེར་ན་སྐུ་ཚབ་ཐོག་མར་ཞི་མོལ་བཀའ་མོལ་གནང་ཡ་སྐུ་ཚབ་རེད་བ། སི་ཊ་སི་བར་གནང་པའི་རྗེས་ལ་ཞི་མོལ་བཀའ་མོལ་གནང་ཡ་སྐུ་ཚབ་ཚོགས་པའི་གི་ཁྲིད་མཁན་དང་འགོ་ཁྲིད་མཁན་ང་བསྐོ་བཞག་གནང་རེད་བ། དེ་དུས་ཙམ་ནས་ཁོ་སི་ཊ་སི་བར་གསུང་བཤད་མ་གནང་གོང་ནས་གྲ་སྒྲིག་བྱས་ཏེ་ཐོག་ང་ཚོའི་སོབ་འདྲ་རེད་བ། ཞུ་ཚུལ་དེ་རེད་བ། དེ་དུས་ངས་གི་རྒྱལ་བ་རིན་པོ་ཆེ་ལྷག་བསམ་རྣམ་དག་ང་ཚོའི་གི་ཁོང་ཚོར་བཤད་བཞག་པ་དེ་ག་དེ་ཕྱི་ནང་མེད་པ། གཉིས་ཕན་རེད་བ། སྐུ་མདུན་རྒྱུན་དུ་ནས་བཀའ་གནང་བཞིན། དེ་གནང་བཞག་པ་དེ་ང་ཡིད་ཆེས་བརྒྱ་ཆ་ཐམ་པ་ཡོད་རེད། ད་དེ་ལ་ཡ་ཨ་ནི་ད་ལྟ་སྐུ་ངོ་ཕྱག་དེབ་ནང་ལ་ཡ། རྒྱ་མི་དེ་བསམ་བློ་ཡག་པོ་ཞེ་དྲག་བཏང་གི་འདུག་སི་ཊ་སི་བར་དེ་འགྲིག་གི་རེད་ཟེར་གི་འདུག་ཨ་ནི་ཅིག་མང་པོ་ཅིག་དེ་དུ་བ་དགོངས་བྱ་དེ་བྱས་དུས་ཙམ་ནས་ཨ་ནི་ད་དེ་རྡ་རམ་ས་ལ་ནས་རེད་བ། ཨ་ནི་གཅིག་ནས་བཀྲ་ཤིས་དབང་འདུས་ཀྱིས་ཨ་ནི་ལྡི་ལི་ལ་ཚགས་པར་རྒྱག་པ་ལོ་དེ་གསུངས་རེད་བ། དེ་ཚོ་ངས་དེ་ན་བྲིས་ཡོད་རེད། ཁོང་གསུངས་བཞག་སོང་དེ་ངས་ཁོང་ལབ་ཡོད་མ་རེད། ད་ཞི་མོལ་མ་ཡོང་བའི་འདིའི་ཐོག་ལ་ཡ་རྒྱ་མི་ཁོ་རང་ངོས་ནས་ད་གཙོ་བོ་འགྲོ་ཁ་ཅིག་གསུང་ཚུལ་མི་མཐུན་པ་བྱུང་ཡ་འདིའི་གཙོ་བོ་ད་ཅིག་སྐབས་དེ་དུས་རྒྱ་ནག་གཞུང་གིས་བོད་རྒྱ་འབྲེལ་མོལ་གནང་སའི་གི་ས་ཆ་ཅིག་བདམས་གསུངས་བྱས། ཨ་ནི་དེ་ལ་ཡ་ང་རང་ཚོས་ཇི་ནི་ཝ་བདམས་གནང་ཡ་འདིའི་རྐྱེན་པས་ཀྱི་ད་བྱུང་བ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན་ག་འདྲ་རེད། ལའང་སྡོམ་ཅིག་བརྒྱབ་ནས་གསུངས་པ་ཡིན་ན། ལགས་རེད། གཅིག་ནས་ད་ལྟ་རྒྱ་མི་གཞུང་གིས་ད་ལྟ་དེ་ལྡི་ལི་ཡོད་པའི་གཞུང་ཚབ་བརྒྱུད་ནས་ཨ་ནི་ད་དེ་བཀའ་མོལ་གནང་ཡ་དེ་ཨ་ནི་ས་ཆ་རྒྱལ་བ་རིན་པོ་ཆེ་གིས་ག་པར་བདམས་གནང་ནས་འགྲིག་རེད། ཨ་ནི་ཁོང་ཚོས་བྱུང་ན་ཁོང་ཚོའི་གཞུང་ཚབ་ཡོད་ས་རྒྱལ་ཁབ་ག་པར་ཡིན་ན་དེ་འདྲ་བྱས་རྗེས་ཨ་ནི་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ངོ་ལམ་སང་ཕེབས་མ་ཐུབ་པ་ཡིན་ན། མཉམ་ཞུགས་གནང་ཞི་མོལ་གནང་མ་ཕེབས་ན་ཨ་ནི་སྐུ་ཚབ་བཏང་ན་སུ་བཏང་ན་འགྲིག་རེད་ཟེར་ཚེ་དོན་ཚན་དེ་གྱད་བྱས་ནས་ཨ་ནི་ང་ཚོར་སྤྲད་རེད་བ། ལྡི་ལི་དོན་གཅོད་བརྒྱུད། ང་དེ་ལྡི་ལི་དོན་གཅོད་རེད་དེ་ང་དེ་ཡིག་དེ་སྤྲད་པའི་སྐབས་ང་ལྡི་ལིར་ཡོད་མ་རེད། ཨ་ལགས་འཇིགས་མེད་རིན་པོ་ཆེ་མ་གིར་ཕེབས་བཞུགས་པ་ཅིག་ལ་རིན་པོ་ཆེ་དོན་གཅོད་ནས་ལྡི་ལི་དོན་གཅོད་དྲུང་ཆེ་མི་འགྱུར་ལགས་བརྒྱུད་ནས་འབྲེལ་བ་བྱས་བྱས་ཅིག་ཕེབས་རོགས་གནང་ཞིག་ལན་ཞུས་ཡོད་ཟེར་བྱས་ན་ཕ་གིར་ཕེབས་ཙང་ལན་དོན་ཚན་དེ་གྱད་ཚུར་ཞུས་རོགས་བྱས་ནས། ཨ་ནི་འཇིགས་མེད་རིན་པོ་ཆེ་ཡར་བཀའ་ཤག་སྙན་སེང་གནང་གཟིམ་ཆུང་སྙན་སེང་གནང་བྱས་བྱས་ནས་དེ་བྱེད་དུས། ཨ་ནི་རྒྱ་མི་གཞུང་ཚབ་ཀྱི་ལྡི་ལི་གཞུང་ཚབ་རང་གི་ཚགས་པར་རྒྱག་འདི་ཅིག་ཚགས་པར་རང་ལབ་ཡོད་རེད་བ། ང་ཚོས་ཏཱ་ལའི་བླ་མ་ལ་དུ་ཞུས་བཞག་ཡོད། ཁོ་ཚགས་པར་ནང་ཐོན་དགོས་པ། ད་དེ་ཅི་ཚོད་ནས་རྡ་རམ་ས་ལའི་མར་ལན་གནང་ཡོད་རེད་བ། ཨ་ནི་འདུག་སེ་ཁྱེད་རང་གསུངས་བཞག་ཨ་ནི་དེ་ས་ཆ་ག་པར་བསྡད་ནས་གསུངས་བཞག་ཨ་ནི་ང་ཚོས་བསམ་བྱས་ན་ཇི་ནི་ཝ་ཨ་ནི་ཡག་ཤོས་རེད་བསམ་འདུག་ཨ་ནི་སྐུ་ཚབ་ཁྱེད་རང་ཚོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་སུ་ཡོང་ནས་འགྲིག་རེད་གསུངས་འདུག་སྐུ་ཚབ་ཐོ་དེ་ང་དེ་སྐུ་ཚབ་ཚོགས་པའི་འགོ་ཁྲིད་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཁོང་ཚོ་མང་པོ་ཡོད་རེད་པ། དེ་བྱས་ནས་སྐུ་ཚབ་ཚོགས་པ་དེ་ཡིན། དེའི་ནང་ལ་མའི་ཀལ་ཝན་བོལ་ཡོད་རེད། མའི་ཀལ་ཝན་བོལ་ཚབ་ནས་དང་པོ་ནས་གསལ་པོ་ཞེ་དྲག་ཡོད་རེད། Legal Advisor། ཨ་ནི་འོ་ཇི་ནི་ཝ་བྱས་རེད་པ། དེ་གྱད་ཕར་སྤྲད་དུས་ཙ་ནས་ཨ་ནི་འོ་དེ་གཅིག་དེ་རེད། ཁ་སང་སི་ཊ་སི་བྷག་དེ་ཁོ་ཚོས་བཀའ་བསྡུར་གནང་ཡོང་མ་རེད། བྱས་དུས་ཙ་ནས་ཕར་བཀའ་ཤག་གིས་ཨ་ནི་ད་དེ་འདུག་སེ་གསུངས་བཞག་ད་ཚིག་དེ་ཕྲན་བུ་དེ་ཁོ་ཡོད་པ་བྱས་ནས་ཨ་ནི་དེ་ཁ་ས་དེ་ད་སྐུ་ཚབ་ཚོགས་པ་འདུག་སེ་ཡིན་གསུངས་རེད་པ། ཨ་ནི་དེ་ལན་སྤྲད་གནང་བ་དེ་རྒྱ་མིས་སྔོན་ལ་ཡ་ཚགས་པར་རྒྱག་མཁན་ལབ་ཚར་བ། ད་ཚགས་པར་རྒྱག་མཁན་ལྡི་ལི་དོན་གཅོད་དེ་བ་ཟེར་ནས་རྒྱ་མིས་ཁྱེད་རང་ཚོར་འདི་ཞུས་འདུག་ཨང་། རྒྱལ་བ་རིན་པོ་ཆེ་བཀའ་མོལ་ཞུ་འདོད་ཡོད་པ། ས་ཆ་ག་པར་བདམས་གནང་ནའི་འགྲིག་གི་རེད། ཨ་ནི་སྐུ་ཚབ་རྒྱལ་བ་རིན་པོ་ཆེ་ཕེབས་མ་ཐུབ་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚབ་དེ་སི་ཊ་སི་བྷག་དེ་བཀའ་མོལ་གནང་ཆོག་དེ་ད་ཁྱེད་ཚོ་ལན་ག་རེ་སྤྲད་ཡོད་རེད། ཚགས་པར་རྐྱང་། ད་རྒྱ་མི་ཁོང་ཚོས་ཚགས་པར་ཞིག་སྤྲད་ཚར་བ། ང་ཚོས་ཀྱི་རྒྱ་མི་འདི་འབྱོར་སོང་། ང་ཚོས་ལན་འདི་ཡིག་ཐོག་འདི་ཕར་ཕུལ་བའི་ཚགས་པར་ཞིག་ཐོན་པ་རེད་བ། ད་དེ་གནས་ཚུལ་ཅིག་ད་སྐུ་ངོ་ག་རེ་བཀའ་གནང་ཟེར་ན། ཨ་ནི་རྒྱ་མི་ཚོ་དེ་འདྲ་བཤད་བཞག་དེ་འཛམ་བུ་གླིང་འགྲོ་སྟངས་མ་རེད། ས་ཆ་ག་པར་བསྡད་པ་ཨ་རི་ནང་ཁུལ་གོ་བསྡུར་བྱེད་དགོས་རེད། ཇི་ནི་ཝ་འགྲིག་གི་འདུག་གས། རེད་བ། དེ་མེད་ན་ཧོང་ཀོང་འགྲིག་གི་འདུག་གས། གོ་བསྡུར་བྱས་ཨ་ནི་མོས་མཐུན་བྱུང་སོང་ན་ཚགས་པར་རྒྱང་ལ་བཀྲམ་དགོས་རེད་བ། རྡ་རམ་ས་ལའི་འགན་ག་གེ་མ་འཁྱེར་བྱས་བྱས་ནས་གང་བྱུང་མང་བྱུང་བྱས་བྱས་ནས་ཚགས་པར་རྒྱང་ལ་གསལ་བསྒྲགས་བྱས་བཞག་པ་རེད་གསུངས། ཁོང་ཕྱག་དེབ་ནང་དེ་ཡོད་རེད། ད་ང་ཚོས་ག་རེ་བྱས་ཟེར་ན། ཚགས་པར་རྒྱང་དེ་ཁོང་ཚོ་རེད། ང་ཚོའི་གང་ལ་ཡ། འདི་དུས་ཚེས་དང་འདི་རེད། ཚགས་པར་རྒྱང་ལ་རེད་བ། ཨ་ནི་བོད་གཞུང་གི་དེ་ལན་དེ་ཨ་ནི་ཚགས་པར་རྒྱང་། ད་དེ་བཀྲ་ཤིས་དབང་འདུས་ཀྱི་དེ་ལྟ་གང་བྱུང་མང་བྱུང་བྱས་ཚོ་དེ་ཚོ་ཕྱག་དེབ་ཕར་བལྟས་ན་དེ་སོང་དེ་བཀྲ་ཤིས་དབང་འདུས་དེ་ལས་ཡོད་མ་རེད་དེ། ང་ག་པར་ཕྱི་རྒྱལ་བ་ཅིག་སླེབས་དང་སླེབས་ཡོད་ཟེར། དེར་དོན་གཅིག་རྒྱུན་དུ་ཕྱིན་པ་རེད་བ། བྱས་དུས་ད་དེའི་སོབ་དེ་དེ་ད་ལྟ་ངས་འདི་ནང་སྟོན་ཡ་དེ། ཅིག་ཚང་མས་གསལ་པོ་མཁྱེན་ནི་རེད་བ། ད་མི་ང་ཚོའི་ནོར་ཡིན་ན་ནོར་རེད་བ། ག་ཚོད་ཁོ་ཁོ་ནོར་བ་སོ་སྐབས་ཡ་གལ་ཡོད་མ་རེད་བ། དེ་ཚོ་ད་ལྟ་དཔེ་ལོ་རྒྱུས་རེད་བ། ད་ནི་ང་ཚོའི་ནོར་མེད་ཟེར་ལབ་ཡིན་ནའི་རེད་བ། ལོ་རྒྱུས་ཞིབ་འཇུག་བྱེད་མཁན་ཚོས་ཕྱོགས་གཉིས་ཀ་བལྟས་པ་ཡིན་ན། ཨ་ནི་དེ་ཚོ་ཁྱེད་རང་ཚོ་དེ་ལབ་ཤག་དེ་དེ་དེ་ད་ང་ཚོ་བྱས་ནི་རེད་བ། ཡིད་ཆེས་བྱས་ལ། ད་དེ་གས་ཚང་མ་རྒྱལ་བ་རིན་པོ་ཆེ་འབྲེལ་བ་ཡོད་པ་དེ་རེད། ལགས་སོ། བྱས་དུས་ང་ཚོས་ནོར་མེད། ང་ཚོས་ལྷག་བསམ་རྣམ་དག་རྒྱལ་བ་རིན་པོ་ཆེ་ལྷག་བསམ་རྣམ་དག་གནང་བ་རེད། དེ་ང་ཚོས་འགན་མ་འཁྱེར་བྱས་ཙང་ད་ག་དྲིལ་བསྒྲགས་ཡོང་ཡ་ཆེད་དུ་ཁོང་ཚོས་དེ་རེད། རྡ་རམ་ས་ལའི་ག་དུས་ཡིན་ནའི་དྲིལ་བསྒྲགས་ཡོང་ཡ་ཆེད་དུ་ལ་ཚགས་པར་རྒྱང་ལ་རྒྱལ་སྤྱི་ནང་སྐྱེལ་བཞག་ཨིན་ཊར་ནེ་ཤ་ནལ་ལའིཛ། རྒྱ་མིས་ང་ཚོའི་སྐྱོན་འཛུགས་ཆེ་ཤོས་དེ་རེད་བ། ཨིན་ཊར་ནེ་ཤ་ནལ་ལའིཛ་ཞིག་ཟེར་ཏེ། རྒྱལ་བ་རིན་པོ་ཆེ་ཨིན་ཊར་ནེ་ཤ་ནལ་ལའིཛ་ཡོད་དོ། གང་ལྟར་ཞི་བའི་དོན་ཚན་ལྔ་ཡོད་པ། དང་པོ་ནས་བཟུང་སྟེ་དེ་ཨིན་ཊར་ནེ་ཤ་ནལ་ལའིཛ་ཡོད་རེད། སི་ཊ་སི་བྷག་ཨིན་ཊར་ནེ་ཤ་ནལ། དེ་ཁྱེད་དེ་རྒྱ་མི་མཉམ་དུ་བཀའ་མོལ་མང་པོ་གནང་རེད་བ། Five Point Peace Plan དེ་དེ་སྔས་ལས་སྐུ་ཚབ་དེ་གས་བཏང་ན་རྒྱ་མིར་ཐད་ཀར་མང་པོ་སོང་ལན་མ་བྱས་ཙང་ཨ་ནི་སྐུ་མདུན་ད། ད་རྒྱལ་སྤྱིའི་ནང་ལ་ད་སྐུ་མདུན་ཁྱེད་རང་དགོངས་གཞི་པ་དེ་དེ་རེད་བ། Five Point Peace Plan དེ་གྲོས་ཚོགས་གསུང་དགོས་ཚུལ་དེ་ཨ་རི་ཕེབས་པའི་སྒང་ལ། ད་སྐུ་མདུན་ཁྱེད་རང་གི་རེད་བ། དགོངས་གཞི་ག་རེ་ཡོད་པ་དེ་ང་ཚོ་གསུངས་དང་། གྲོས་ཚོགས་ཀྱི། ང་ཚོས་དེ་བསམ་དང་བཅས་རྒྱབ་སྐྱོར་ཞུ་དགོས། ཨ་ནི་སྐུ་མདུན་གསུང་བཤད་ནང་ལ་ཡོད་རེད་བ། ངས་རྒྱ་མི་མཉམ་དུ་ད་ལྟ་བར་དུ་དེའི་སྐོར་ལ་གོ་བསྡུར་མང་པོ་ཞུས་པ་ཡིན། ངའི་ནུས་པས་འདང་གི་མི་འདུག་དེ་འདྲ་སོང་དུས་ཙམ་ན་ད་ཁྱེད་རང་ཚོ་གི་གནང་རོགས་གནང་སོང་། ད་ད་ལྟ་རྒྱ་ལོ་དོན་གྲུབ་མཆོག་གི་ཕྱག་དེབ་འདིའི་ནང་ལོགས་ལ་ཡ་ད་དུང་ཅིག་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་ལ་ཡ་གོང་ས་མཆོག་རྒྱ་ནག་ལ་གདན་འདྲེན་ཞུ་ཡས་ཀྱི་ཁོ་རང་ཚོས་གྲ་སྒྲིག་གནང་པ་ཡིན་ན་གནང་ཐུབ་མ་སོང་དེ་འདྲ་ཞིག་བཀོད་བསྡད་ཤག་རེད་བ། རེད། ཨ་ནི་སྐབས་དེ་དུས་སྐུ་ངོ་ཡང་ལྡི་ལི་དོན་གཅོད་གནང་བའི་རིང་ག་ལ་ཡིན་དུས་ཅིག་སྐབས་དེ་དུས་རྒྱ་ནག་གཞུང་ཚབ་དང་འབྲེལ་བ་རེད། གནས་ཚུལ་ག་རེ་རུ་ཆགས་ཡོད་མེད་ཐུང་ཐུང་ཅིག་གསུངས་པ་ཡིན། དེ་རིན་པོ་ཆེ་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཏེ་སྐུ་མདུན་མཁྱེན་ཏེ་རེད་བ། ཨ་ནི་རྒྱ་མིའི་གཞུང་ཚབ་འབྲེལ་བ་བྱས་རེད་བ། བྱས་ང་ཚོས་དེ་ནས་ཕར་མཆོད་འབུལ་བྱེད་ཡ་སྐུ་ཚབ་བཏང་ཡ་ད་རེད་བ། བྱས་ཁོང་ཚོས་དང་པོ་དེ་བ་མོས་མཐུན་བྱས་བསྡད་རེད་བ། འགྲིག་འགྲོ་རེད། གཞུག་ལ་ཡ་ད་ལྟ་ཕར་མཆོད་འབུལ་བྱེད་ག་བཏང་བཏང་ན་དེ་སྐུ་ཚབ་མང་པོ་ཡོད་རེད། སྐུ་ཚབ་ཆེན་པོ་ཡོད་རེད། ཁོང་ཚོས་དེ་ནང་ནས་མི་གཅིག་གཉིས་ཅིག་ཡོང་ན་འགྲིག་གི་རེད། ང་ཚོས་གང་ཟེར་ན་མཆོད་འབུལ་དེ་ཞུ་དུས་ཙམ་རེད་བ། ཨ་ནི་དེ་གས་ཕེབས་མ་ཐུབ་ཡིན་ན། ཆོས་ཕྱོགས་ནས་ད་གང་ཡོད། ཨ་ནི་ཁོ་ཚོས་དེ་འགྲིག་མ་ཟེར་ནས་གཞུག་ལ་ཁོ་ཚོ་ཕེབས་མ་ཐུབ་རེད་བ། དེའི་གཞུག་ལ་ཡ་ད་ཁོ་ཚོས་མ་ག་རོ་མ་ཕྱིན་པའི་རྗེས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་དགོངས་པ་རྫོགས་པའི་མྱ་ངན་ཚོགས་འདུ་ཅིག་པེ་ཅིང་ལ་ཡ་བྱེད་ཀྱི་ཡོད། ཨ་ནི་དེའི་ཁ་རྒྱ་ནག་གི་ནང་པའི་ཆོས་ཚོགས་ཀྱི་སྐུ་མདུན་ཚུར་སྙན་ཞུ་བྱས་པ། ཨ་ནི་དེ་དུས་ཙམ་ནས་ཨ་ནི་སྐུ་མདུན་མི་གའི་མྱ་ངན་ཚོགས་འདུ་ཕེབས་རོགས་གནང་། རེད། དེ་ཕར་ཁ་བཀའ་གནང་སོང་། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ང་ཚོ་མྱ་ངན་བྱེད་ཡ་ཁེལ་ཡོད་མ་རེད། མཆོད་འབུལ་བྱེད་ཡ་དེ་གས་ནས་གནང་ཚར་བ་རེད། ཨ་ནི་སྐུ་མདུན་དེ་ཚོ་ནས་ཕྱི་རྒྱལ་མཛད་འཆར་མང་པོ་ཤར་ཡོད་རེད། བྱས་དེ་གས་ཕར་འགྲེལ་བཤད་བྱས་ནས་ཕེབས་ཡོད་མ་རེད་པ། བོད་པའི་ནང་ཁུལ་ལ་ད་དཔེར་ན་གྲོས་ཚོགས་དང་དེ་བར་ངས་གསལ་པོ་ཤེས་འདུག་བ། སྐུ་མདུན་འདི་ཅིག་ཧོབ་ཐག་རེད་པ། ཕེབས་སེ་ཕེབས་ཡིན་ན། 59་ལོར་ཕེབས་དགོས་དེ་རེད་པ། སྐུ་མདུན་ཕེབས་ཟིན་དེ་རེད་པ། བྱས་དུས་བོད་པའི་སྤྱི་བཏང་ཡིན་ནི་རེད་པ། སྐུ་མདུན་ཕེབས་ཀྱི་ཡིན་གསུངས་པའི་དེ་དཔེར་ན་ང་རང་བྱས་ན། བཏང་མ་རེད། རྡ་རམ་ས་ནས་ཁོ་ག་པར་ཞིག་མི་འུར་ཡོང་བ། བྱས་དུས་རྒྱུ་མཚན་དེ་འགོག་པར་ག་ཚོད་མྱ་ངན་ཆེ་བ་མ་རེད་པ། པཎ་ཆེན་ཅིག་དགོངས་པ་རྫོགས་མེད་ད། སྤྱི་བཏང་དེ་མི་སེམས་སྡུག་དེ་ཡོང་གི་རེད་པ། དེ་བྱས་ཙང་དེ་རྒྱུ་མཚན་དེ་ལྡན་གི་མི་འདུག་ཨ་ནི། ཕལ་ཆེར་ངས་དེ་ནང་ལ་བྲིས་ཡོད་བསམ་བྱུང་། ཁ་སང་ནས་དེ་འདྲ་དེ་ཚོ་ཕལ་ཆེར་སྐུ་མདུན་ཆིབས་བསྒྱུར་ཅིག་ཡོད་རེད་ཅེས་བརྗོད་པ་ཞིག་སྐུ་ངོ་ཕལ་ཆེར་བློ་བཟང་བསམ་གཏན་ལགས་ཕལ་ཆེར་ཧོང་ཀོང་མར་བཏང་གནང་སྟེ་རྒྱ་མིའི་ད་ལྟ་འབྲེལ་ཡོད་ལས་བྱེད་དེ་ལ་ཡང་འགྲེལ་བཤད་བྱེད་ཡ་བཏང་གནང་ཡོད་བསམ་བྱུང་། བྱས་དུས་གང་ཅི་དེ་ཁོང་ཚོས་ཚུར་སྐྱོན་འཛུགས་བྱས་བྱུང་བ། ད་ད་ལྟ་ང་ཚོ་བོད་པའི་ནང་ལ་ཡོད་རེད། པཎ་ཆེན་རིན་པོ་ཆེའི་སྐོར་དེ་སྐུ་མདུན་གྱིས་ཕེབས་ཡིན་ན། ཨ་ནི་དེ་དུས་ཙམ་ཏེང་ཞའོ་ཕིང་མཇལ་གྱི་རེད། སྐོར་བྱེད་ཀྱི་རེད། བརྙས་བྱེད་ཀྱི་རེད། ཨ་ནི་གོ་སྐབས་ཡག་ཤོས་དེ་ཤོར་བ་རེད་ཟེར་འདི་དེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་བཤད་མཁན་ག་ཚོད་ཡོད་རེད། མང་པོ་ཡོད་རེད་པ། སྐུ་ངོ་དེ་དེ་འདྲ་པོ་ཅིག་གསུངས་ཞུ་ཐོག་ག་ནས་གོ་སྐབས་བརླག་པ་རེད། ད་དེ་རྩོད་པ་རང་རེད་ག་ཚོད། ལགས་སོ། ད་འདི་ནི་ཁོང་སྒེར་གྱི་སྐུ་ཚེ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ང་དྲི་བ་ཁ་ཤས་ཤིག་ཡོད་རེད་བ། ན་ཁོང་གི་ཕྱག་དེབ་འདི་ནང་ལོགས་ལ་ཡ་གོང་ས་མཆོག་སྐུ་མདུན་ལ་ཡ་ད་ཅིག་མིག་ཆུ་ཐེངས་གཉིས་ཤིག་ཤོར་ཡོད་པ་བྲིས་གནང་བཞག་རེད་བ། འདི་ནང་ལོགས་ནས་ད་གཙོ་བོ་གཅིག་དེ་གོང་ས་མཆོག་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་འདི་གི་དུས་ཚོད་དེ་གཅིག་དྲན་ཤེས་གནང་བ་ན་ག་འདྲ་གསུང་ཡ་ན། ཕ་གིར་ང་ཆིབས་ཞབས་ལ་ཁྲིད་གནང་རེད་བ། ངོ་མ་དང་པོ་ཆིབས་ཞབས་གནང་ཡོད་མ་རེད་བ། སྐུ་མདུན་དེ་ཚོ་ཡུ་རོབ་ཕེབས་ཆིབས་བསྒྱུར་སྔོན་ནས་ཡོད་རེད། ནོ་བེལ་ཞི་བདེའི་གཟེངས་རྟགས་དེ་གསལ་བསྒྲགས་བྱས་པའི་རྗེས་དེ་ལ་ཅིག་ལ་སྐུ་ངོ་བསྟན་འཛིན་ལགས་མར་ཆེད་དུ་གནང་ནས་ཁྱེད་རང་ཆིབས་ཞབས་ནང་ཡོང་གི་རེད་བཀའ་གནང་འདུག་ཅེས་ང་ཚོ་སླེབས་བསྡད་པ། ཕ་གིར་སླེབས་དུས་ཙ་ནས་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་བྱེད་དུས་ཙ་ནས་ད་ང་ཚོ་ཕ་གིར་བསྡད་བསྡད་པ། བསྡད་དུས་ཙ་ནས་ཅིག་སེམས་ནང་ལ་ཅིག་ད་དགའ་སྣང་ཞེ་པོ་རེད་བ། བྱས་ཙང་ངས་དེ་ནང་ལ་ཕལ་ཆེར་དགའ་བོ་ཡིན་གྱི་རེད། དེ་ད་ཁོ་རང་བཞིན་མི་ཤོར་ཕྱིན་པ་ག་ང་ཚོའི་རོགས་པ་ཁོ་ཚོ་གི་ཐོག་དེར་ག་ཚོད་མི་ཅི་ཅི་ཡ་ཆུ་ཤུགས་འདི་ཁོ་ཚོ་རྩ་ནས་ལོག་ཅིག་ཁོ་དགའ་ན་དགའ་བོ་དེ་རེད་དོ། སྐབས་དེ་དུས་སྐུ་ངོ་འགྲམ་ལ་ཡ་ཁོང་ལ་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་བཞུགས་ཡོད་པ་འདྲ་རེད་བ། མ་རེད་མ་རེད། དེ་བཞུགས་ག་ཚོད་དེ་རེད་བ། 2019བརྟན་བཞུགས། བརྟན་བཞུགས་ད་ལྟ་དེ་ང་ཚོའི་གི་གྲ་སྒྲིག་ཁ་སང་བརྟན་བཞུགས་ཚོགས་ཆུང་གི་ཞལ་ལུང་གསུམ་གནང་འདུག་ཨ་ནི་ཟློས་གར་གི་ཨ་ནི་ཡ་ཞལ་ལུང་ཕུལ་བ་དེ་བྱས་དུས་ཙ་ནས་ད་དེ་ཡང་ཅིག་ད་ཡིད་སྐྱོ་པོ་བྱུང་སོང་། ཁ་ཅིག་ད་སྐུ་མདུན་སྐུ་ལས་དེ་གས་སྐྱོན་པ་རེད། ད་འདོད་རེད་བ། སྐུ་ལས་སྐྱོན་དགོས་རེད། དགུང་ལོ་དེ་གས་ཕེབས་རེད། དེ་འདྲ་ཡིན་ས་རེད། ག་ཚོད་ཁོ་ཞལ་སྒོ་ཕྱེ་ཡོང་ཚད་དེ་རང་བཞིན་གྱིས། ད་ད་ལྟ་གསུམ་པ་ཕེབས་ཤོག་ངས་ད་རང་མི་རེ་ཞུས་ཡིན་པ་རེད། ག་ཚོད་ད་ལྟ་དེ་ངའི་དེབ་དེ་གསུང་འཕྲིན་དེ་ངས་ད་དེབ་བཏོན་བཞག་དེ་གསུང་འཕྲིན་དེ་ངས་ཞུས་ཡོད་མ་རེད། གནང་གི་ཡོད་པའི་རེ་བ་ཡོད་མ་རེད། རེད་པ། དེ་བ་ཅིག་ཁ་ཤས་ཀྱིས་ཞུས་ནས་ཡག་པོ་གསན་ཏེ་འདུག་དེ་ག་རེ་ཅིག་ཞུ་དགོས་རེད། དེབ་དེ་ངོ་སྤྲོད་དེ་ནི་པཎ་ཆེན་ལྷག་རྡོར་ལགས་ཀྱིས་བྲིས་གནང་མདོག་ཁ་པོ་རེད། བྱས་ནས་མི་འདུག་ང་སྐུ་མདུན་ཡར་ཞུ་མེད་ཞུས་པ། ད་གཞུག་ལ་ཡ་དེབ་སྟོན་གྱི་ཡོད་ཟེར་བྱས་ནས་ཡར་སྙན་སེང་བྱུང་བའི་སྐབས་ལ་ཡ་གསུང་འཕྲིན་གནང་འདུག་གནང་བ་དེ་དགའ་ལྡན་ཕོ་བྲང་ཡིག་ཚང་གི་ངོ་བཤུས་ཅིག་ང་ཚུར་གནང་འདུག་ང་དེ་འབྱོར་དུས་ཙ་ནས་ཅིག་མ་ཅིག་ཀློག་རོགས། དེ་དུས་ཙ་ནས་ཡ་ཅིག་དམིགས་བསལ་གྱི་ད་སྐུ་མདུན་གྱི་བཀའ་དྲིན་དང་དེ་གྱད་བྱས་ནས་ཅིག་གསུང་འཕྲིན་དེ་ནང་ལས་ནས་བཀའ་ཡོ་བསྲང་གནང་འདུག་ཟེར་དུས་ཁོ་ཡིན་གྱི་རེད་པ། ད་ཨི་མོ་ཤན་རེད་པ། དེ་དུས་ཙ་ནས་མིག་ཆུ་ད་ལྟ་ཁྱེད་རང་ཚོ་དེབ་ནང་ལ་ཡོད་པ་དེ་མིག་ཆུ་གཉིས་ཤོར་བ། ད་མིག་ཆུ་མཐའ་མ་དེ། ཕྱག་དེབ་དེ་བརྩམས་གནང་། ལའོ། སྐུ་ངོ་མི་ལོ་40ལྷག་རིང་ག་ལ་ཡ། སྲི་ཞུ་བའི་གི་ཕྱག་ལས་གནང་བྱས་ཐེམ་པ་རིམ་འཛེགས་ཐོག་ནས་ད་བཀའ་བློན་དང་དེ་འདྲ་མང་པོ་ཞིག་གནང་ཡོད་རེད་བ། དེ་ཡིན་དུས་ད། ཕྱོགས་གཅིག་ལ་ཡ། བོད་སྤྱི་པ་ལ་ཡ་འདུག་ད་དུས་ཚོད་ཞིག་བཏང་གནང་གི་ཡོད་རེད། ད་ནི་ཕྱོགས་གཅིག་ལ་ཡ་སྐུ་ངོ་བཟའ་ཟླ་བུ་ཕྲུག་ཡ་ཡོད་རེད་བ། སོང་ཙང་ད་ངེད་ཀྱིས་སྐུ་ངོ་བཀའ་འདྲི་ཞུ་ཡས་དེ། ད་ད་ལྟ་ཕྱག་དེབ་འདི་ནང་ལོགས་ལ་ཡ་གསལ་པོ་བཀོད་གནང་ཤག་ད་སྐུ་ངོ་ཕྱག་ལས་དེ་འདྲ་མང་པོ་ཡོད་པའི་ཁྲོད་ལ་ཡ། སྐུ་ངོ་གི་སྐུ་ཟླ། ལའང་དགུང་ལོ་47ལ་ཡ་ད་སྙུང་གཞི་རྐྱེན་པས་ཀྱི་དུ་དགོངས་པ་རྫོགས་པའི་གནས་ཚུལ་བྱུང་ཤག་སྐབས་དེ་དུས་ཅིག་སྐུ་ཟླའི་གི་སྐུ་གཟུགས་ད་ཅིག་ཇེ་སྡུག་ཏུ་ཕྱིན་པའི་སྐབས་སུ་སྐུ་ངོ་ཕལ་ཆེར་ལྡི་ལི་ལ་ཡ་ཨ་རི་གི་ཆེས་མཐོའི་སྐུ་ཚབ་ཅིག་ཏུ་སྣེ་ལེན་ཞུ་ག་ཕར་ལྡི་ལི་ལ་ཡ་ཡོད་པ་འདྲ་རེད་བ། དེའི་སྐབས་དེ་དུས་ད་ཅིག་ག་འདྲ་འདྲ་བོ་ཅིག་འདི་ནི་གནས་སྟངས་དེ་ཅིག་ངོ་སྤྲོད་ཏིག་ཏིག་ཞིག་གནང་དང་ལགས། མ་རེད། ངས་ད་ལྟ་དེ་ལོ་འདི་ཤར་འགྲོ་བ་འདི་ང་ལྷག་ཏུ་ལ་སོང་སོང་། ང་མུ་སུ་རི་གི་ཕྱག་ལས་གནང་ཞུ་བ་ཁྲེན་རབ་བྱས་ཞུ། ཐེག་ལ་ཅི་ཤོ་སྐབས་དེ་དུས་ཙ་ནས། དེ་དུས་མུ་སུ་རི་གི་བོད་ཀྱི་འགན་འཛིན་ལྷན་ཚོགས་ཚོགས་གཙོ་འབྱོར་པ་རྒྱལ་དབང་ཆེན་ནས་འགོར་པ་ཅེར་མེན། དེ་ནང་སླེབས་པ་ན་ཨིན་དིར་གྷན་དྷི། སྔ་མོ་ཨིན་དིར་གྷན་དྷི་བོར་ཌི་མེམ་བར་རེད་བ། དེའི་ཤུལ་ཁོང་མ་ནམ་ཚེ་ཁོང་སྐུ་མཆེད་དེ་བཅུག་ན་ཅེ་དེ་བོར་ཌི་དེ་མཐོ་པོ་ཞུ་ཡོད་རེད་བ། ཅེ་དེ་ཚོགས་གཙོ་དེ་སྐུ་མདུན་ནང་དུ་ལོ་རེ་ཚོགས་ཚོགས་དེ། འདི་ཅིག་སྐབས་ལ་ད་ལྷ་རམས་ཅིག་ཞུ་ཁོ་དགོངས་པ་ཞུ་ཡག་གི་དགོངས་གཞི་ཡོད་ཟེར་བ། ཅེ་ཡ་སྙན་སེང་ཞུས་གནང་ཅེ་ཨ་ནི་ད་ང་འདུག་ད་ད་རྒན་ཡོལ་དགོངས་པ་ཞུ་ཡིན། དེ་ཚོ་ངས་ད་ལྟ་དེ་སྐུ་ཟླ་ཤག་འགྲོ་བ་དེ། ཐེག་ལམ་ཆོས་ཤོག་གི་འོག་ལ་ཕྱག་ལས་གནང་དགོས་པ་ཨ་སི་སི་ཊེན་ཊི། ཨ་ནི་དེ་དུས་གཟིམ་ཆུང་ཡི་གེ་ཕྱི་ཁོ་རྒྱ་གར་ཁོ་ཚོ་དེ་ཡོད་ས་མ་རེད་དེ། དེ་བཀའ་བསྡུར་གནང་པའི་སྐབས་ལ་ཨ་ནི་ད་ཚབ་དེ་བདེ་སྐྱིད་ལགས་ཡག་པོ་འདུག་ཞུས། སྐུ་མདུན་གྱིས་ད་ག་ཚོད་གནང་གི་རེད་པ་དེ་ཨ་ནི་དེ་ཚོ་ནས་དགོངས་པ་ཞུ་གནང་དོ་བདེ་སྐྱིད་ལགས་དེ་གང་ཡིན་ཆང་ས་མ་སྐྱེ་གོང་ནས་བྱས་དེ་ཚོ་ནས་ཏོག་སྙིང་སྙུང་གཞི་འདུག་ང་གཉིས་ཆང་ས་རྒྱབ་བྱས་བྱས་ནས་དེ་བྱེད་དུས་ཁོ་སྙུང་གཞི་འདུག་ཕྱིན། མཐའ་མ་དེ་ལས་ང་ཚོ་མི་སའུ་ཐི་ཀོ་རི་ཡ་ཀེ་ར་ལ་ཕྱིན་བྱས་གཤག་བཅོས་གནང་། སྙིང་གཤག་བཅོས་བྱེད་དུས་ད་ནི་དངོས་གནས་བྱས་ན་ས་དམར་པོར་གོ་བསྡད་དགོས་ཟེར་བ། ང་ཡང་དེ་ཚོ་ནི་ཇི་ནི་ཝ་དེ་བ་ཚོགས་འདུ་མང་པོ་ཡོད་རེད། བྱས་དུས་ཙ་ནས་ཛ་དྲག་སོབ་བྱས་ནས་ཡང་ལྡི་ལི་གནམ་གྲུ་ཡོང་། གནམ་གྲུ་ཉི་མ་ལྡི་ལི་ཉིན་གོམ་གཅིག་བསྡད། དེ་ནས་ཡང་རྡ་རམ་ས་ལ་དེ་ཚོ་གནམ་ཐང་བཙུགས་ཚར་བ། དེ་ཡོང་བྱས་དུས་ཙ་ནས་སྙིང་ན་དེ་ས་དམར་པོ་གོ་བར་བ། ཁོང་ཡར་ང་གཉིས་ཡར་སླེབས་པའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ཡང་དགའ་རོགས་དེ་མ་བསྡད་གནང་འདུག་དེ་དེ་འདྲ་གཅིག་པ་རེད་ཡ། ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ཚོགས་པ་གཅིག་བོད་ལ་ཕེབས་ར། རྒྱ་ནག་ཆེད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མང་པོ་ཡོད་རེད། ཕལ་ཆེར་ནན་སི་པེ་ལོ་སི་ཡོད་ན་མེད་ན་ཁ་ཆེ་དེ་ཁོང་ཚོ་ཁག་ཆེ་རེད། ཁོང་ཚོ་ལྡི་ལིར་ཕེབས་བཞུགས་ཡོད། ཁ་ཚ་ཚོགས་ཞུགས་རྡ་རམ་ས་ལ་ཡ་བཅར་ཐུབ་མི་འདུག་སོང་ཙང་ནི་ང་མར་འགྲོ་རོགས་ཁོང་ཚོ། ང་མར་ཕྱིན་མི་གའི་ཉིན་གཅིག་གཉིས་བསྡད་དུས་ཙང་ནི་ཡར་སླེབས་དུས་ཙང་ནི་ཁོང་སྐུ་གཟུགས་སྡུག་རུ་ཕྱིན་འདུག་དེ་བ་ཅིག་ཤག་ལགས་སོ། ད་ཅིག་སྐུ་ཟླ་གཤེགས་པའི་མཇུག་ལ་ཡ་བུ་ཕྲུག་སྤུ་གུ་གཉིས་ཅིག་སྐུ་ངོ་གིས་གཟིགས་གནང་དགོས་རེད། སྐབས་དེ་དུས་ཕྱག་དེབ་ནང་ལོགས་ལ་ཕལ་ཆེར་གསལ་པོ་བཀོད་བཞག་ད་ཅིག་འདི་མཇུག་ལ་ཡ་ད་ཅིག་ཨ་བ་གཉིས་ཅིག་སློབ་གྲྭ་བཏང་གནང་ཡ་ད་དེ་ཚོ་སློབ་དཔོན་དང་འབྲེལ་བའི་ཐོག་ནས་ཅིག་སྐུ་ངལ་འཕྲད་བྱས་མཐའ་མ་དེ་ལ་ཡ་ས་འདུ་ཚང་ཁྱིམ་ཚང་ནས་ལའང་ཕྱག་རོགས་གནང་བ་དེ་འདྲས་ཡི་འདུག་འདི། ངས་ད་ལྟ་སྐུ་ཟླ་གློ་བུར་གཤེགས་རོ། གཤེགས་དུས་ཙང་ད་ང་བུ་དེ་དེ་ལས་ཆུང་ཡོད་རེད་པ། ཅེས་ལོ་ཏི་སི་བི་འགྲོ་བསྡད་པ་རེད། བྱས་དུས་ད་ང་ཉར་ཐུབ་མི་འདུག་ནང་ལ་ཡ། ཁོ་ལས་དེ་ལ་ལོ་ཏི་སི་བི་དེ་ལ་བ་སི་ཡོད་མ་རེད། ཞོགས་ཀས་མར་ཕྱིན་དགོང་དག་ཡར་ཡོང་། ཨ་ནི་དེ་ལྡི་ལི་སློབ་གྲྭ་བཏང་སོང་ཙང་ནི། བོད་ཡིག་ཅེས་བསླབ་ཡོད་མ་རེད། ངས་བསླབ་ཁོམ་ཐུབ་ཡོད་མ་རེད། ད་ཏི་སི་བི་སླེབས་དུས་ཙང་ནི། འཛིན་གྲྭ་བཞི་པ་གཅིག་བར་དུ་medium instruction་Tibetan བཟོས་ཚར་བ། ད་ཁོང་ཚོས་ཀྱི་ཨ་ནི་དམིགས་བསལ་བཏང་དགོས། ཁོ་འཛིན་གྲྭ་གཅིག་ཡར་སྤར་བྱས་འཛིན་གྲྭ་ལྔ་པའི་ནང་ལ་medium instruction དེ་English རེད་བ། བྱས་དུས་ཨ་ནི་དེའི་བར་དུ་ལ་བོད་ཡིག་བསླབ་དགོས་ཟེར་ནང་ལ་ཡ་དེ་དགེ་རྒན་དེ་བྱས་ཨ་ནི་མི་རོགས་ཤ་གནང་ཡོད་རེད། དེ་འདྲ་བྱས་བསྡད་པའི་སྐབས་ལ་ངས་ཁུངས་འཁྱོལ་ཡ་ཁག་མི་འདུག་ནང་ཉར། ཨ་ནི་ངས་ཝུ་སི་ཊོག་ལ་ཡ། ད་བུ་མོ་ཕ་གིར་ཡོད་རེད་པ། བྱས་དུས་ཨ་ནི་ཝུ་སི་ཊོག་ཁྱེད་རང་ཚོས་ངའི་བུ་དེ་ཕར་བཞེས་ཐུབ་ས་རེད་མ་རེད། བྱས་དུས་ཙང་ནས་ཨ་ནི་ད་ཡ་ཁོང་ཚོ་དེ་ཡག་པོ་རེད་པ་ཡིན་ཞུས་བྱས་སྤུ་གུ་གཉིས་མཉམ་དུ་བྱུང་བ་རེད། བྱས་དུས་ཨ་ནི་ཁོང་ཚོས་དེ་ལེན་དགོས་གསུངས་པ་རེད། བྱས་ཕིས་དེ་ཆག་ཡང་ཡག་པོ་རག་སོང་། དེ་ཆག་ཡང་གནང་བ་ནང་བཞིན་དེ་གནང་བ་དེ་ནས་ངས་སྤྲད་ཐུབ་ཀྱི་ཡོད་མ་རེད་པ། ག་ཚོད་ཡིན་ན་སྐབས་དེ་དུས། ད་ཡག་པོ་དྲན་མི་འདུག་ལགས་སོ། ང་དཔལ་འབྱོར་དཀའ་ལས་མ་བྱས་དེ་ཕལ་ཆེར་དངུལ་དགོས་པ་ཚོ་དེ་དེ་བྱས་ངས་དེ་དྲན་མི་འདུག་བྱས་ཁ་ཆེ་ངས་སྤྲད་ཐུབ་ཡོད་མ་རེད། བྱས་འདི་བྱེད་དུས་ཙང་ནས་ད་ལྟ་བསམ་ཚང་སྟོབས་རྒྱལ་ལགས་ཀྱིས་ང་ཡ་ད་ལྟ་ངས་སྟོན་སྟོན་བྱེད་དགོས། ང་དེ་སྟོན་དགོས་དེ་དེ་ཡིན། གང་ཟེར་ང་བཀའ་བློན་ཁྲི་པའི་འོས་བསྡུ་བྱེད་པའི་སྒང་ལ་ཡང་ང་ཚོགས་གཏམ་ཞེ་དྲག་བཏང་ཚར་རེད་པ། ང་ཚོ་བོད་པའི་ནང་ལ་སོ་སོའི་སྤུ་གུ་དེ་གྱད་དེ་རྦད་དེ་སློབ་གྲྭ་གོང་ཆེ་ཤོས་དེ་བཏང་། ཨ་ནི་ད་ལྟ་ཁོང་རྦད་དེ་ཤེས་རིག་སྐོར་ལ་ནི་འདི་བྱེད་ཡིན་འདི་བྱེད་འོ་བྱེད་ཡིན་བཤད་འདུག་ང་ད་ལྟ་དེ་རླུང་འཕྲིན་ནང་དྲི་བ་དྲིས་ལན་ཡོད་པ། ཝ་ཤི་ཊོན་རྒྱལ་དྲན་འདུག་གཅིག་གིས་དྲི་བ་ཅིག་དྲིས་སོང་། ཁྱོད་སྤུ་གུ་དེ་གྱད་དེ་རྦད་དེ་སློབ་གྲྭ་ཆེན་པོ་དེ་ཚོ་ད་ དེ་དེ་བས་རྒྱབ་ལས་ཁ་ཟེར་ང་དེ་ངས་དུ་སྤྲད་ཐུབ་པ་མ་རེད་པ། ངས་བཀའ་བློན་གྱི་མིང་བེད་སྤྱོད་བཏང་ནས་རོགས་རམ་ཚོགས་པ་ཕྱི་རྒྱལ་དེ་ནས་དེའི་དྲི་བ་རེད་ཤག་བཏང་སྟེ། བྱས་དུས་དེ་དངོས་ཡོད་གནས་ཚུལ་མ་རེད་པ། བྱས་དུས་ངས་ད་དེ་བསམ་ཚང་རོགས་གནང་སྟེ། ཁོང་ཕྱག་བྲིས་ཁོང་འདི་ན་བཅུག་པ་དེ། དེ་བདེན་པ་མ་རེད་པ། བྱས་དུས་ལ་འོང་དུ་བྱས་པས་ལ་འོང་ཆེ་ཨོ་ཡོད་མེད། ཁོང་ཕྱག་རོགས་གནང་ཡིན་གསུངས་བྱས་ཙང་ངས་ད་ལྟ་བུ་སློབ་གྲྭ་ཐོན་ཐུབ་ཡ་དེ། རྩ་བའི་ད་ལྟའི་བཀའ་ཤག་རེད། ད་ག་ནང་བཞིན་སྐབས་གོང་མའི་བཀའ་ཤག་རིམ་པས་ཀྱིས་ད་ང་རང་ཚོའི་གི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ལ་ཡ་ཤར་བསྐྱོད་གནང་བའི་ཐོག་ནས་ང་རང་ཚོའི་བོད་དོན་བདེན་མཐའ་གསལ་ཐབས་ཅིག་གནང་དང་གནང་བཞིན་པའི་སྒང་ལ་ཆགས་ཀྱི་ཡོད་རེད་བ། འདི་ཡིན་པ་ཡིན་ནའི། ཡང་ཕྱོགས་གཞན་པ་ཞིག་ལ་ཡ་ད་ཅིག་ཡང་མང་ཚོགས་ནང་ལོགས་ནས་ཁ་ཅིག་གིས་ད་སྲིད་བྱུས་འདིའི་ཅིག་ལམ་ལྷོང་གྲུབ་འབྲས་དེ་ཙམ་ཐོན་མེད་པ་འདི་འདྲས་ཡང་གསུང་མཁན་ཅིག་མི་ཉུང་བ་ཞིག་ཡོང་བསྡད་ཀྱི་འདུག་སོང་ཙང་འདིའི་ཐད་ལ་ཡ་སྐུ་ངོ་གི་དགོངས་ཚུལ་ག་རེ་ཞུས་ན། རང་བཙན་རྩོད་གནང་དེ་ག་དེ་100%ཐམ་པ་རེད་བ། སོ་ཡ་ཐོབ་ཐང་ཡོད་རེད། རྒྱུ་མཚན་ཡོད་རེད། རེད་བ། རྩོད་པ་ག་གེ་མེད། ཁོང་ཚོ་ལ་གུས་འདུད་ཡོད་རེད་བ། ད་ཚུར་ཕྱོགས་དེ་དབུ་མའི་ལམ་དེ་དཔེར་ན་ང་རང་བྱས་ན་ནི་ཐོག་མ་ནས་རྒྱབ་སྐྱོར་ཞུས་ཏེ་ཡིན་ཞུ། ད་ག་ཚོད་རྒྱ་མི་མཉམ་དུ་དཀའ་ངལ་སེལ་ཡ་ཡིན་ན་རེད་བ། དངོས་ཡོད་གནས་ཚུལ་སེལ་ཐུབ་ཡ་ད་སེལ་ཡ་བྱས་ནས་སེལ་ཡ་ཡིན་ན་བྱས་ནས་ད་སེལ་ཐུབ་ཡ་ཐབས་ལམ་ཡག་ཤོས་དེ། ད་ལྟ་ཡིན་ནའི་རེད། མ་འོངས་པ་ཡིན་ནའི་རེད་བ། ངས་དབུ་མའི་ལམ་དེ་རེད་བསམ་གྱི་འདུག་ད་རང་བཙན་གཅིག་ཟེར་རྒྱ་ནག་དཔེ་འཐོར་ཡིན་ན་རེད་བ། དཔེ་རྒྱ་ནག་བོར་ལ་འཐོར་ཡིན་ན། ཨ་ནི་གཞི་ནས་ད་རང་བཙན་དེ་རྒྱུ་རེད་བ། ཐོབ་ཡ་ཆོག་རེད་བ། ད་ད་ལྟ་ངས་ཀྱི་ཅིག་དམ་དམ་དེ་ཁོ་སེམས་ཤུགས་ཆག་སོབ་ཅིག་འདི་དེ། རྒྱ་ནག་ད་ལྟའི་གནས་སྟངས་དཀའ་ངལ་ད་མང་པོ་ཡོད་རེད་བ། དཔལ་འབྱོར་གནས་སྟངས་དང་དཔལ་འབྱོར་དང་འབྲེལ་བ་ཤུགས་ཆེ་རེད་བ། ག་ཚོད་ད་གཞོན་སྐྱེས་དང་རྒན་པ་དང་ཨ་ནི་ཅིག་མིའི་གི་ད་མི་འབོར་ཉུང་རུ་ཕྱིན་པའི་དཀའ་ངལ་ད་བར་སོང་ཞིག་འགྲེལ་བཤད་ཞུ་བ་དཀའ་ངལ་ཆེན་པོ་ཡོད་དེ། དེ་གའི་རྐྱེན་བྱས་ནས་ངས་བསམ་རེད་བ། རྒྱ་ནག་རྩ་ནས་འཐོར་མ་སོང་། རྒྱ་ནག་རྩ་ནས་འཐོར་སོང་མ་སོང་། ཁ་སང་རྒྱ་མི་རིགས་ཟེར་དེ་ག་རེ་བྱས་ནས་ཁོ་ཅིག་འདུག་བ། ང་ཚོས་ཆ་ཆ་བཤད་ཚེ་ཧན་ཤོ་བུ་ནི་ཛམ་ཟེར་གྱི་ཡོད་རེད་པ། ད་དེ་ག་ཅིག་མི་རིགས་དེ་ཡོད་རེད་པ། བྱས་དུས་འཐོར་ཡ་ཡོད་མ་རེད་བསམ་འདུག་ད་དེ་འདྲ་ཅིག་འོག་ནས་བོད་རྒྱ་ཡོང་ཡིན་ན། ད་དབུ་མའི་ལམ་ལ། ད་དབུ་མའི་ལམ་ལ་སྐུ་མདུན་གྱིས་རྟག་པར་བཀའ་གནང་ཞུ་རེད་པ། རྒྱ་ནག་ནང་ལ་ཡིན་ན་རྒྱབ་སྐྱོར་བྱེད་མཁན་ཡོང་གི་འདུག་མཁས་པའི་ནང་ལ་ཡོང་གི་འདུག་ཨ་ནི་སྤྱིར་བཏང་རྒྱ་མི་ཚོས་ཀྱི་རེད་པ། དེ་བས་དེ་བས་བཤད་བསྡད་ཡོད་རེད་པ། ད་དེ་ཚོ་འོས་ཤོས་རེད། དེ་ཁོ་རྒྱ་མི་ཁོང་ཚོ་ག་རེ་ཟེར་ན་བོད་ཁ་བྲལ་མ་བྱེད་མིན་ན། ཨ་ནི་ས་ཆ་རྒྱ་ཆེན་པོ་བྱས་གཅིག་བྱས་བྱས་གཅིག་མཉམ་དུ་རུག་རུག་བྱས་བསྡད་པ་ཡིན་ན། བསམ་བློ་ཡག་པོ་བཏང་པ་ཡིན་ན་རེད་པ། དབུ་མའི་ལམ་འོག་ནས་ད་ལྟ་ཞི་བའི་དོན་ཚན་ལྔ་དེ་གྱད་བྱས་པ་ཡིན་ན་རྒྱ་མི་ཁོང་ཚོ་ལ་ཁེ་ཕན་ཡོང་བ་མི་འདུག་ལྷག་དོན་དེ་སྐུ་མདུན་ད་ལྟ་འདིའི་སྐུ་ཚེ་རིང་བྱུང་བ་ཡིན་ན་འཛམ་བུ་གླིང་གིས་ད་ཁོང་ཚོ་ག་ཚད་ཡག་པོ་བྱེད་ཀྱི་ཡོད་རེད་པ། ལགས་སོ། འདི་དང་འབྲེལ་ནས་ང་སྐུ་ངོ་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟའི་ང་རང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་མང་གཙོའི་འཕེལ་རིམ་འདི་སྒང་ལ་ཡ་དགོངས་ཚུལ་རེད། ཡང་ན་འདི་ལ་ཡ་ཅིག་འགྱུར་བ་གཏང་དགོས་ཡ་ཁ་ཚ་དགོས་གཏུགས་ཀྱི་ག་རེ་ཟེར་གནང་གི་འདུག་ཐུང་ཐུང་ཞིག་སྐུ་ངོ་གསུངས་པ་ཡིན། ངས་འགྱུར་བ་གཏང་མཁན་མཐོང་མི་འདུག་ད་མ་རྩོད་པ་དེ་ཡོང་གི་རེད་པ། རྩོད་པ་མེད་པའི་ཁ་ཆ་མི་ཁྱིམ་ཚང་ནང་ལ་རེད་པ། ང་ཚོ་བློ་མཐུན་པོ་དེ་ཁ་བོ་གཅིག་རང་བྱས་པ་ནི་པོ་རྩོད་པ་དེ་ཡོང་ཡོང་རེད་པ། གང་བྱས་ད་སྡུག་པོ་ཅིག་ལས་ད་ལྟ་དེང་སང་ཆོལ་ཁའི་གི་དེ་ངས་ད་སྔ་མོ་མེད་ཆོལ་ཁའི་དེ་རྒྱུ་མཚན་མང་པོ་ཡོད་རེད། ཆོལ་ཁ་དེ་དེང་སང་མི་རབས་གསར་པ་གསར་པའི་ནང་ལ་ཅིག་ཡ་ཅིག་ལ་ཡོད། ད་དེ་ཅིག་ཆོ་མེད་པར་མཐོང་བསྡད་ཡོད་མི་འདུག་ད་ཡིན་ནའི་དེ་ཁོ་འགྲོ་བསྡད་ཡོད་པ་བྱས་དུས་དེ་དང་། ད་ཡིན་ནའི་རྒྱ་ཆེ་སར་བལྟས་པ་ཡིན་ན། ད་ལྟའི་ད་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་བ་ནང་བཞིན་ཚང་མ་དམངས་གཙོའི་སྒྲིག་འཛུགས་འོག་འགྲོ་བྱས་པ། དཔེར་ན་ང་ཆ་བཞག་ན། དཔེར་ན་ཁེ་ན་ཌ་ལྟ་བུ་ཅིག་ད་ཕྱི་རྒྱལ་ཡོད་མཁན་བོད་པ་དེ་གའི་བོད་རིགས་སྤྱི་མཐུན་ཚོགས་པ་བྱས་ཅིག་ཡོད་པ་དེ། ཁོང་ཚོ་ལོ་ལྟར་རེ་ཞུ་བ་ཤོག་བླུག་འགན་འཁྱེར་མཁན་དེ་གའི་ད་རྣམ་པ་ཚོ་ལས་གཞོན་པ་དེ་འདྲ་རེད་པ། ངས་བྱས་ན་མི་རབས་བཞི་པ་ལྔ་པ་འདི་སླེབས་ཏེ་འགན་འཁྱེར་མང་པོ་འདུག་ཁོང་ཚོ་དཔེ་ཡག་པོ་བྱེད་འདུག་ང་ནི་ག་དུས་ཡིན་ནའི་ང་ནི་ཡང་དེ་བོད་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་འདི་ཚོའི་ལས་ཀ་བྱེད་སྟངས་རེད་པ། ཨ་ནི་སྤྱིར་བཏང་ང་ད་གཞུང་གི་འགྲོ་སྟངས་བྱས་པ། ད་གྲོས་ཚོགས་ནང་ལ་ཁ་ཤས་ཀྱིས་ང་ཚོ་བོད་པ་སྤྱི་ཚོགས་ནང་དགོངས་ཚུལ་མང་པོ་འདུག་ཅིག་གྲོས་ཚོགས་དེ་ཚོ་ཡག་པོ་བྱེད་ཀྱི་མི་འདུག་ཅིག་ད་ཏོག་ཙམ་ཐབས་སྡུག་ཟེར་བ་ལ་ཁ་ཅིག་དེ་མ་བྱུང་ན་ཡག་པོ་རེད་པ། ད་ཡིན་ན་དེ་འདྲའི་རྐྱེན་བྱས་བྱས་ནས་ཁོ་རང་བཞིན་རེད་བསམ་འདུག་ཁ་ཅིག་བྱས་དུས་རྩོད་པ་དང་འདི་བྱུང་བའི་ཐོག་ནས་ང་རེད་བསམ་བྱས་ང་དཔེར་ན་སང་ཉིན་གནངས་ཉིན་ཤི་བ་ཡིན་ནའི་རེད་པ། ད་ཨ་ཁ་ད་པད་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཅིག་བྱུང་སོང་ན་ད་པད་སྤྱི་ཚོགས་འཐོར་འགྲོ་བསམ་བྱུང་། ང་ནི་ཤེས་སེམས་དེ་མེད། ཁོ་ཡག་པོ་འགྲོ་ས་རེད་བསམ་བྱུང་། ལགས་སོ། ད་ང་མཐའ་མ་སྐུ་ངོ་དེ་ཅིག་བཀའ་འདྲི་ཞུ་ཆོག་པ་ཞིག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆ་ལ་ཡ་དགུང་ལོ་མཐོ་པོ་ཕེབས་ཡོད་རེད། ད་ནང་བཞིན་སྐུ་ངོ་ཡིན་པ་ཡིན་ན་ལོ་ན་བགྲེས་པོ་ཅིག་ཕེབས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་ལྟའི་གི་ད་ང་རང་ཚོའི་གི་ཉག་ཕྲ་བའི་དུས་ཚོད་དེ་ལ་ཡ་སྐུ་ངོ་ངོས་ནས་ད་ད་ལྟ་བར་དུ་ད་འདས་པའི་གི་མི་ལོ་40་ལྷག་རིང་ལ་ཡ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ཕྱག་ལས་གནང་བའི་མྱོང་བ་འདིའི་ཐོག་ནས་གཞོན་སྐྱེས་ཚོ་ལ་ཡ་བརྡ་ལན་དམིགས་བསལ་ག་རེ་ཡོད་ན། ད་དེ་ཚིག་ཁ་ཤས་དང་ཞུ་བ་ཁག་པོ་འགྲོ། ཁ་ཅིག་ངས་ད་ཕྱོགས་བསྡོམས་ཞུས་པ་ཡིན་ན་རེད་པ། ད་ལྟ་གཞོན་སྐྱེས་ཚོས་ད་ང་སྤྱི་ཚོགས་འགྲོ་སྟངས་ད། དེ་བྱེད་དུས་ང་ལ་བྱས་ནས་སེམས་ཁྲལ་ཞེ་དྲག་མི་འདུག་གཞོན་སྐྱེས་ཚོས་ལས་འགུལ་བྱས་རེད་པ། ད་ལྟ་ཅིག་རྒྱལ་སྤྱིའི་ནང་ལས་འགུལ་བྱས་དེ་ད་གཞོན་སྐྱེས་རྐྱང་རེད་པ། ལོ་ཆུང་། ད་ང་ཚོ་སྔ་མོ་ཡང་དེ་རེད་པ། ངས་ཀྱང་ཡང་དེ་ཡིད་ཆེས་བྱེད་པ། ང་ཚོ་སྔ་མོ་ཞེ་པོ་བྱས་ཡོད་ཟེར་བ། ད་ཐུག་མི་འདུག་ཟེར་བྱས་པ། དེ་ངས་བསམ་བློ་ག་དུས་ག་ནས་ཁུག་མི་འདུག་ང་ཚོའི་སྐབས་དེ་ད་སྐབས་དུས་སྐབས་དེའི་གནས་སྟངས་ཐོག་ནས་ཅིག་བྱས་རེད་པ། ད་དེང་སང་ཕྱག་ལས་གནང་མཁན་ག་ཚོད་ཅིག་ལས་འགུལ་ནང་ཞུགས་མཁན་བྱས་པ། ཁོ་གནས་ཚུལ་འགྱུར་བ་ཕྱིན་པའི་སྒང་ལ་འགྲོ་བསྡད་ཡོད་པ། བྱས་དུས་ཡིན་ནའི་ཚང་མའི་བསམ་བློའི་ནང་ལ་གཅིག་པ་དེ་གལ་ཆེན་པོ་ཡིན་པ་རེད་པ། བོད་དོན་འདི་དག་ལ་དོ་སྣང་ཆེན་པོ་བྱེད་ཀྱིན། དཔེར་ན་ད་ངས་ཁ་སང་འདི་བ་ཞི་ཅིན་ཕིང་ཡུ་རོབ་དེ་བ་ཁོང་ཕེབས་བྱེད་དུས་ཙམ་ནས་ལས་འགུལ་ཅན་ཚང་མ་གཞོན་ནུ་རྐྱང་རེད་པ། དཔེ་ཡག་པོ་བྱས་བསམ་ཡོད། ང་ནི་ཡང་དྲན་གི་ངས་གོང་ཞུས་པ་ནང་བཞིན་བྱས་ནས། ད་ལྟ་ད་མི་རབས་བརྗེ་པོ་མང་པོ་ཕྱིན་པའི་རྗེས་རེད་པ། ད་ང་རང་བྱས་ན་ད་མི་རབས་པའི་རྫོགས་ད། གཙང་ཞིང་ནང་བཞིན་རེད་པ། དེའི་བསམ་བློའི་ནང་ལ་ཡ་ད་ཨོ་ད་ག་རེ་བྱས་བསམ། ཁག་པོ་བྱེད་ས་རེད་ད་བསམ་བྱུང་རེད་པ། ད་ཐབས་སྡུག་ཤོས་དེ་ད་དཔེར་ན་རྒྱལ་བ་རིན་པོ་ཆེ་ཉིན་གཅིག་རྒྱལ་བ་རིན་པོ་ཆེ་མེད་པ་བྱུང་རེད་པ། དེ་འདྲའི་སྐབས་ལ་གང་ཚོད་ཞུ་ཐུབ་པའི་ང་ནི་དེ་བསམ་འདུག་ག་ས་བས་ན་སྤྱིར་བཏང་གི་ད་ཆོས་ཕྱོགས་ནས་ཆ་བཞག་པ་ཡིན་ན་དཔེར་ད་རྒྱལ་བ་སྐུ་ཕྲེང་གཅིག་ཕེབས་ཡ་རེད་པ། དེའི་བར་དུ་ཡ་ད་བླ་མའི་ནང་ཆོས་བརྒྱུད་རེད་པ། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དེ་གའི་ནང་བལྟས་ད་སྤྲུལ་སྐུ་ཆུང་བ་འདི་ཚོ་ག་པར་བལྟས་པ་དེ་ཆོས་བརྒྱུད་སོ་སོའི་གི་ནང་ལ་དཔེ་ཡག་པོ་འདུག་ཨ་ནི་ཁྱོན་བསྡོམས་བལྟས་པ་དེ་རེད་པ། ང་ནི་ཡག་པོ་ཞེ་དྲག་འདུག་བསམ་གི་རེད། དེ་ནང་བཞིན་ད་ལྟ་སྒྲིག་འཛུགས་ཆ་བཞག་པ་ཡིན་ན་རེད་པ། དཔེར་ན་ད་རྒྱན་ཞུ་བའི་དཔེར་ན་ས་གནས་སོ་སོའི་སྒྲིག་འཛུགས་ནས་ཚུད་པའི་ད་ལྟ་ང་རྡ་རམ་ས་ལ་སྡོད་པའི་སྤྱི་འཐུས་ཚོ་ཞིག་ཁོ་ཡོད་ཡོད་རེད་པ། མི་རབས་གསར་པ་ཡོང་བསྡད་འདུག་ཨང་སེམས་ཁྲལ་ཞེ་དྲག་མི་འདུག་ལགས་ལགས་སོ། སྐུ་ངོ་ད་ངོས་ངོས་ནས་བཀའ་འདྲི་ཞུ་ཡས་དེ་ཙམ་ཡིན། སྐུ་ངོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་ལགས་སོ། བཀའ་དྲིན་ཆེ། ང་བཅར་ཐུབ་དགའ་པོ་བྱུང་། ཐུགས་རྗེ་ཆེ། ལགས་སོ།